མོ་གུ་རུ་བྷྱཿ། ན་མོ་བུདྡྷ་ཡ། ན་མོ་དྷརྨ་ཡ། ན་མོ་སངྒྷ་ཡ། ཨོ་ལགས་སོ། ད་དེ་རིང་ཡིན་ན་ང་ཚོ་མུ་མཐུད་ནས་དེ་ནས་ད་སློབ་དཔོན་ཆེན་པོ་ཧུའེ་ནན་གྱིས་མཛད་པའི་དེ་ནས་དམ་ཆོས་རིན་པོ་ཆེ་ལྟ་བུའི་མདོ་གི་འཆད་ཁྲིད་དེ་ང་ཚོ་རང་སེམས་ནང་ཆོས་བརྙན་འཕྲིན་གྱི་ལས་འགུལ་དག་གི་ཐོག་ནས་དེ་ནས་རྣམ་པ་ཚོར་མུ་མཐུད་ནས་ཞུ་གི་ཡིན། ད་གལ་ཏེ་གཞུང་འདི་ལ་རྒྱུས་ལོན་གནང་དགོས་མཁན་ཅིག་ཡོད་ན། དེ་ནས་ཡག་ཤོས་བྱུང་ན། དེ་ལེ་ཚན་དང་པོ་དང་གཉིས་པ་ལ་སོགས་པ་གསན་ཡོད་པ་ཡིན་ན། ཡང་ན་འདིའི་རྗེས་སུ་ཡང་བསྐྱར་མགོ་ནས་གསན་པ་ཡིན་ན་ནི་ནང་དོན་ཆ་ཚང་གི་ཅིག་རྨང་གཞི་གི་གོ་བ་དེ་ཆགས་ཀྱི་རེད། དེ་འདྲ་ཡིན་དུས་ཡང་ང་ཚོ་གི་ད་ནི་ཡང་མུ་མཐུད་ནས་དེ་ནས་རང་སེམས་ནང་ཆོས་བརྙན་འཕྲིན་གྱི་གླེང་སྟེགས་འདི་དེ་ནས་ཡུ་ཊུབ་གི་ཐོག་ནས་བཤད་ཡ་ཡོད་འདི། དེ་ང་ཚོ་གི་ཡུ་ཊུབ་དང་དེ་ནས་རང་སེམས་ནང་ཆོས་བརྙན་འཕྲིན་གྱི་དེ་ནས་ངོ་དེབ་ལ་སོགས་པ་ལ་ཡང་དོ་སྣང་གནང་བ་ཡིན་ན་རང་བཞིན་གྱི་ད་གི་མུ་མཐུད་ནས་ཡང་གསན་ཐུབ་ཀྱི་རེད། ཨ་ནི་དེ་ཟེར་ཤེས་ཅིག་ཞུས་པ་ཡིན། དེ་ནས་ད་གཉིས་པ་དེ་ཁ་ཉིན་ང་ཚོ་གོང་དུ་ཞུས་པའི་དུམ་བུ་དེའི་རྗེས་ནས་ད་མུ་མཐུད་ནས་མར་ཞུས་པ་ཡིན་ན་ཞུ་བ། དེ་འདྲ་ཡིན་དུས་ད་སློབ་དཔོན་ཆེན་པོ་ཧུའེ་ནན་ཁོང་དེ་ནས་ད་གྲུབ་པ་བརྙེས་ནས་རྟོགས་པ་མཐོན་པོར་ཕྱིན་པ་རེད། དེ་ནས་ཁོང་ལ་ས་གནས་དེའི་ཡུལ་མི་གི་ཡང་བརྩི་བཀུར་ཆེན་པོ་ཐོབ་ནས་དེ་ནས་གདན་འདྲེན་ཞུས་ཏེ་ཚངས་ཆེན་དགོན་པ་ཟེར་བ་ཞིག་ད་ལྟ་རྫོང་མཁར་ཡོད་ས་དེ་ག་རང་ནས་དེ་ནས་གདན་འདྲེན་ཞུས་པ་ལྟར་དུ་དེ་ལ་ཕེབས་ནས་དེ་ནས་ཁོང་གིས་ཆོས་གསུངས་པ་རེད། ད་ཆོས་གསུངས་དུས་ཆོས་གསུང་ཡག་གི་ནང་དོན་དེ་ག་རེ་ཟེར་ན་ཁ་ཉིན། བྱང་ཆུབ་ཉིད་ཀྱི་རང་བཞིན་ནི། ཡེ་ནས་རྣམ་པར་དག་པ་སྟེ། གལ་ཏེ་སེམས་དེ་རྟོགས་གྱུར་ན། མ་བཅོས་བཞག་པས་སངས་རྒྱས་ཐོབ་ཟེར་བ། དེ་ལྟ་བུའི་ཆོས་ཀྱི་ནང་དོན་གཙོ་བོ་དེ་འདི་ཡིན་ས་རེད། ད་དེ་གཅིག་པུ་མ་རེད། འོག་ཏུ་ཡང་དྲི་བ་དྲིས་ལན་དང་འབྲེལ་བའི་སྒོ་ནས་མདོར་ན་ལེའུ་10ཐམ་པ་ཆ་ཚང་དེ་སྐབས་འདིའི་ཁོང་གི་བཀའ་ཆོས་ཀྱི་ཟིན་བྲིས་ཤིག་ཆགས་ཡོད་རེད་ད། རེད་དེ། དེ་ལྟ་བུའི་གི་ཆོས་དེ་གསན་པ་ལ། དེ་ནི་ང་ཚོ་བོད་ཀྱི་ཡིན་ན་ནམ་རྒྱུན་འཆད་པ་པོ། གསན་པ་པོ། དེ་ལྟ་བུའི་ཅིག་སྣོད་བསྟན་པ་ལ་སོགས་པ་དང་དེ་མང་པོ་ཞིག་གི་ཆ་རྐྱེན་ཡོད་པ་ནང་བཞིན། རྗེ་བཙུན་མི་ལ་རས་པས་ཀྱང་ནི་ཐོག་མར་དེ་ནི་ཁོང་གིས་ཆོས་ཕྱིར་དཀའ་བ་སྤྱད་དེ་ལོ་རྒྱུས་གསུངས་པ་ལྟ་བུ་དང་། དཔེར་ན་དེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་རྒྱས་པ་འབུམ་གྱི་ནང་ལ་ཡང་ཆེད་དུ་ད་ཡུམ་རྒྱས་འབྲིང་བསྡུས་གསུམ་གྱི་མཇུག་ཏུ་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་གིས་བྱང་ཆུབ་སེམས་དཔའ་ཆོས་འཕགས་བསྟེན་པའི་ལོ་རྒྱུས་དེ་དམིགས་བསལ་བྱས་ནས་གསུང་གི་ཡོད་པ་འདྲ་བོ་དང་། དེ་བཞིན་དུ་ནི་ད་ས་དགེ་བཀའ་རྙིང་གི་དེ་གི་ལམ་རིམ་གྱི་གཞུང་དེ་ཚོ་གི་ནང་ལ་དཔེར་ན་ཀུན་བཟང་བླ་མའི་ཞལ་ལུང་ལྟ་བུ་ཡིན་ན་ཡང་དེ་ནི་བློ་ལྡོག་རྣམ་པ་བཞི་འཆད་པའི་ཤུགས་ལ་སྐྱབས་འགྲོ་གི་སྔོན་དུ་དེ་ནི་ད་ག་རེ་གསུང་གི་རེད་ཟེར་དང་ད་ནི་དེ་ནི་དགེ་བའི་བཤེས་གཉེན་བསྟེན་པའི་ཁྲིད་ཟེར་བ་དེ་གསུངས། དེ་དགེ་བའི་བཤེས་གཉེན་བསྟེན་པའི་ཁྲིད་ཀྱི་སྐབས་སུ་དང་པོ་བླ་མ་བརྟག་ལ་མཁས་པ་དང་བར་དུ་བླ་མ་བསྟེན་ལ་མཁས་པ་དང་ཐ་མ་སྒོམ་སྤྱོད་ལ་མཁས་པ་སྟེ་སྐྱེས་བུ་དེ་ནི་ཡང་དག་ལམ་ལ་འགྲོ་གསུངས་པ་ནང་བཞིན་བྱས་ནས་དེ་རིམ་པ་བཞིན་དུ་རེད་བ། ད་དེའི་དེ་བླ་མ་སྐྱེས་བུ་དམ་པ་རྣམས་ཀྱི་མཛད་པ་དང་རྣམ་ཐར་དེའི་རྒྱབ་ལྗོངས་ལོ་རྒྱུས་ཚང་མ་གསུང་གི་ཡོད་རེད། འདི་ཧ་ཅང་གི་གལ་འགངས་ཆེན་པོ་ཡིན་ས་རེད། དེ་འདྲ་ཡིན་དུས་དེ་རིང་ཡང་ཧུའེ་ནན་གྱིས་ཐོག་མར་ཁོང་རང་ཉིད་ཀྱིས་ཆོས་ཕྱིར་དཀའ་བ་སྤྱད་པ་དང་ཆོས་འདི་བརྙེས་པའི་ལོ་རྒྱུས་དེ་གསུངས་ཡོད་རེད། སྤྱིར་བཏང་གི་རྒྱ་བརྒྱུད་ནང་བསྟན་དེང་སང་འདྲ་བོ་ཡིན་ན་ཅིག་བྱིན་རླབས་ཉམས་ཀྱི་བརྒྱུད་པ་ཟེར་བ་དེ་འདྲ་བོ་ཡོད་རེད་མ་གཏོགས་པོ་ད་དབང་ལུང་གི་བརྒྱུད་པ་དེ་དེ་འདྲའི་ཞིག་བོད་པ་གི་སྲོལ་རྒྱུན་དེ་འདྲ་བོ་རྒྱ་ནག་རང་ལ་ཞེ་དྲག་ཡོད་མ་རེད་ད། ཡོད་མ་རེད་དེ། ཡིན་ན་ཡང་དངོས་གནས་ཀྱི་རྒྱ་བརྒྱུད་ཀྱི་བསམ་གཏན་ཆོས་ལུགས་ཁོ་རང་ལ་ལྟ་བ་ཡིན་ན་བརྒྱུད་པ་མེད་པ་མ་རེད་ལ་བརྒྱུད་པ་ལ་གཙིགས་སུ་མི་བྱེད་པ་མ་རེད། མིན་པ་ཙམ་དུ་མ་ཟད་དེ་གི་སྙན་བརྒྱུད་ཀྱི་དེ་འདྲའི་བརྒྱུད་པ་དེ་འདྲའི་རྩ་ཆེན་པོ་དེ་འདྲའི་བཞུགས་བཞག་དེ་གཅིག་རེད། དེ་འདྲའི་རྒྱ་ནག་པོའི་སློབ་དཔོན་བདུན་བརྒྱུད། དཔེར་ན་ཐང་ཡིག་གི་ནང་ན་རྒྱ་ནག་གྲོལ་བདུན་བརྒྱུད་པ་བརྒྱུད་པའི་མཐའ་ཧ་ཤང་མ་ཧཱ་ཡ་ན་ཉིད་ལ་ཐུག་ཟེར་བ་ལྟ་བུ་བསམ་གཏན་ཅིག་ཅར་གྱི་རིམ་པ་གསུངས་ཁྱེར་འོང་དུས་ཀྱི་དེ་རྒྱ་ནག་པོའི་གྲོལ་བ་བདུན་བརྒྱུད་ཟེར་གསུང་གི་ཡོད་པ་བདུན་བརྒྱུད། དེ་ནང་བཞིན་ཅིག་ད་འདིའི་སྐབས་སུ་ཡིན་ནའང་ཧུའེ་ནན་གྱི་ལེའུ་10་པ་གི་སྐབས་སུ་དམིགས་བསལ་གྱི་སངས་རྒྱས་ནས་བཟུང་སྟེ་འོད་སྲུང་ཆེན་པོ་ནས་བཟུང་སྟེ་དྷརྨ་ཏཱ་ར་ནས་བཟུང་སྟེ་ཁོང་ལ་ཐུག་གི་བར་གྱི་བརྒྱུད་པ་དེ་མ་གཅིག་ད་ང་ཚོ་མུ་ཏིག་བསྟར་ལ་བརྒྱུས་པ་ལྟར་དུ་དེ་ནས་དེ་བརྒྱུད་པ་36་གྲངས་ཅིག་བརྩིས་བཞག་ཡོད་རེད་བ། འོ་དེ་འདྲ་རེད། དེ་འདྲ་ཡིན་དུས་སྤྱིར་བཏང་གི་ནང་པ་སྤྱི་འགྲོས་ལྟར་དུ་ང་ཚོ་གི་ནང་པའི་ཆོས་གྲོགས་དེ་ཚོ་ཕན་ཚུན་གཅིག་གིས་གཅིག་གི་ཁོ་རང་ཚོ་རང་གི་གཞུང་ལུགས་ཀྱི་ནང་ལ་སོང་ནས་ཞིབ་ཚགས་པོ་ཚུར་ཅིག་ལྟ་བ་ཡིན་ན། ད་དེ་མ་འདྲ་བ་ཞིག་མཐོང་གི་ཡོད་རེད། འདི་གི་ངའི་བསམ་བློ་བཏང་སྟངས་ཡིན་ན་རྒྱ་གི་ནང་པ་ལ་ཕན་ཐོགས་ཡ་དང་བསམ་གཏན་ཆོས་ལུགས་ལ་ཕན་ཐོགས་ཡ་དེ་གཙོ་བོ་མ་རེད། ང་རང་ཚོ་གི་ནང་གི་ཤེས་རབ་ཕྱོགས་མེད་དུ་གྲོལ་ཡ་ཟེར་བ་དེ་ལ་ཕན་ཐོགས་འདུག་དྲང་མོ་བཤད་པ་ཡིན་ན་དཔེར་ན་ང་ཚོ་ཀུན་མཁྱེན་གོ་རམས་ཀྱི་ལྟ་བ་ངན་སེལ་རང་གི་གཞིར་བཞག་དེ་ཁོ་ན་གི་སྟེང་ནས་རྗེ་རིན་པོ་ཆེ་གི་གསུང་རབ་ལ་སྡོམ་ཅིག་རྒྱབ་དགོས་ཡོད་ན་ང་ཚོ་སྤྱིར་བཏང་གི་ལས་དང་པོ་པ་ཞིག་ཡིན་ན་ད་མགོ་རྙོག་འདྲ་བོ་ཚ་བོ་མགོ་འཁྲུག་ཡ་འདྲ་བོ་ཞིག་དང་གཅིག་ད་ཀུན་མཁྱེན་གོ་རམས་ཀྱི་སྐབས་དེའི་དགོངས་གཞི་དགོས་པ་ག་འདྲ་ཞིག་གི་རྒྱུ་མཚན་དེ་བྱས་ནས་དང་ཁོང་རང་རང་གི་རིགས་ལམ་གྱི་གནད་འགག་ཅིག་གི་སྟེང་ནས་གསུངས་བཞག་པ་ད་ག་རང་ལྟར་དུ་སོང་བ་ཡིན་ན་དེ་སྔོན་ཆད་དགེ་འདུན་ཆོས་འཕེལ་ཡང་དེ་འདྲ་ལ་ཐུག་འདུག་བ། དེ་ས་སྐྱའི་གྲྭ་ས་དེ་འདྲ་ལ་སོང་ནས་འོ་ད་ཅིག་རྗེ་རིན་པོ་ཆེ་ལ་ཕལ་ཆེར་ད་དངོས་གནས་ཀྱི་ཅིག་ད་ལྟ་བ་ངན་སེལ་ཟེར་བའི་ལྟ་བ་ངན་པ་གི་མཚན་གཞི་ལ་བཞག་པ་རེད་བ། དེ་འདྲ་བོ་ཅིག་གོ་བ་ལེན་གྱི་ཡོད་རེད་ད། དེ་རེད། རེད། དེ་ཡིན་ན་ཡང་ད་རྗེ་བདག་ཉིད་ཆེན་པོ་གི་གསུང་རྩོམ་ཧྲིལ་པོ་དང་ཁོ་རང་གི་གསུང་གི་དཔེར་ན་པོ་ཏི་19་ཡོད་གི་ཡིན་ན་དེ་གི་ནང་ལ་ཚུར་འཛུལ་ནས་ཡང་བསྐྱར་ཅིག་ལྟ་བ་ཡིན་ན་རྗེ་རིན་པོ་ཆེ་ལྟར་ཅིག་ལྟ་བ་དང་དེ་གི་ཁྱོན་ཡོངས་ལ་དེ་ནས་ཅིག་ཡང་གོ་བ་ལེན་སྟངས་མ་འདྲ་བ་ཞིག་དང་ངེས་ཤེས་དང་ཅིག་སོ་སོ་གི་བསམ་བློ་མ་འདྲ་བ་ཞིག་འཁོར་ཐུབ་ཀྱི་ཡོད་རེད། དེ་འདྲ་བ་རེད། དེ་བཞིན་དུ་རྗེ་རིན་པོ་ཆེ་གི་གསུང་ཁྱད་པར་དུ་དཔེར་ན་དེ་གི་མཁས་གྲུབ་དགེ་ལེགས་དཔལ་བཟང་གི་ག་རེ་སྟོང་ཐུན་སྐལ་བཟང་མིག་འབྱེད་ལྟ་བུ་དང་དེ་བཞིན་དུ་ནི་རྗེ་གི་ཆོས་རྩོམ་བྱེ་བྲག་པ་ཁ་ཤས་ཀྱི་རྐྱང་པ་གི་ངོས་ནས་ཅིག་ལྟ་བ་ཡིན་ན། ད་སྔ་རབས་པའི་ལྟ་བ་རྫོགས་ཆེན་ད་ཡིན་ད་ཡིན་ཕྱག་ཆེན་ད་ཡིན་ད་ཡིན་མང་པོ་ཞིག་ད་ཅིག་དེ་ས་སྐྱ་པ་དང་བཅས་པ་མདོར་ན་སྤྲོས་བྲལ་དང་དེ་གི་ཡིད་ལ་མི་བྱེད་པ་དང་དེའི་གི་ལྟ་བ་ཅིག་ཡོད་ན་ཡོད་ཚུལ་པོ་དེ་ད་དངོས་གནས་གི་ག་བ་ག་འདྲ་ཡིན་ན་བསམ་ཡང་འདྲ་བོ་ཅིག་ཡང་ངོས་གཅིག་རྐྱང་པ་ནས་ལྟ་ན་དེ་འདྲ་ཡོང་གི་འདུག་དེ་ཁོང་ཚོ་གི་དེ་མང་པོ་གསུངས་ཡོད། ཡིན་ན་ཡང་དེ་མ་ཡིན་པར་བོད་སྔ་རབས་པའི་ལྟ་བ་རྐྱང་པའི་ངོས་ནས་ཚུར་མ་རེད་ད། དེ་གི་ལྟ་བ་ཧྲིལ་པོ་ཁོང་རྣམ་པ་དེ་རྩ་བའི་གི་ཁོ་རང་ཚོ་དོ་བདག་འདྲ་བོ་ཆགས་བསྡད་ཡོད་རེད་བ། དེ་གི་ཡང་དེ་གི་བཞེད་པ་ཆ་ཚང་བ་གི་གོང་གི་བང་བསྒྲིགས་ནས་ཅིག་ལྟ་ནས་ཡང་བསྐྱར་ཅིག་ལྟ་བ་ཡིན་ན་ཁོང་རྣམ་པའི་དགོངས་པའི་བཞེད་པའི་འཛིན་སྟངས་དེ་ཡང་ཁ་ཅིག་གི་མིང་ཐོག་ནས་དེ་ནས་དེ་མཇལ་བ་དང་མ་འདྲ་བ་ཞིག་ཡོང་གི་ཡོད་རེད། དེ་གནད་འགག་ཆེན་པོ་ཞིག་རེད། ཧ་ཅང་གནད་འགག་ཆེན་པོ་རེད། དེ་འདྲ་བོ་རེད། ད་དེ་ནང་བཞིན་ཅིག་བྱས་ནས་དཔེར་ན་ང་ཚོ་ང་ཆོས་ང་ཡང་དེ་འདྲ་བོ་ཡིན། ཕྱྭ་པ་ཟེར་འོང་དུས་ཅིག་བསྡུས་གྲྭ་བ་འདྲ་བོ་ཅིག་རྟོག་གེ་པ་འདྲ་བོ་ཅིག་ཐལ་འགྱུར་བ་དེ་ཚོ་ཕལ་ཆེར་ཁས་མི་ལེན་མཁན་འདྲ་བོ། ཐལ་འགྱུར་བ་མ་གཏོགས་གཞན་པ་ཞེ་དྲག་མེད་པ་འདྲ་བོ་ཅིག་ང་ཚོ་ལྟ་འོང་དུས་རང་རྒྱུད་པ་མན་ཆད་ཅིག་ཟེར་བ་འདྲ་བོ་དང་སེམས་ཙམ་པ་མན་ཆད་ཟེར་འོང་དུས་ཡང་དེ་འདྲའི་ཅིག་ལྟ་གི་ཡོད། ཡིན་ནའང་དེང་སང་ང་ཚོ་གི་ད་སློབ་དཔོན་ཆེན་པོ་ཕྱྭ་པ་གི་གསུང་འབུམ་དང་གསུང་རྩོམ་དེ་ཚོ་ཡང་བསྐྱར་སྔ་མོ་ངས་དེ་འདྲའི་སྤྱིར་བཏང་གི་སོ་སོ་གི་དཔེ་ཆ་ལྟ་བའི་སྐབས་སུ་ཕྱྭ་པ་གི་གསུང་གང་ཡང་མཇལ་མ་མྱོང་། ད་བསྡུས་གྲྭ་གི་དང་དེ་འདྲའི་གི་ནང་ལ་ཚད་མ་སྔ་རབས་ཕྱི་རབས་ཟེར་འོང་དུས་རང་ཕྱོགས་སྔ་ལ་བཀོད་བཞག་དེ་གི་ཅིག་རྗེས་ལྡོག་ཟེར་བ་འདྲ་བོ་དང་དེ་འདྲའི་གི་ཅིག་ད་དགེ་འདུན་ཆོས་འཕེལ་གསུངས་ནང་བཞིན་ཅིག་ཆག་གྲམ་ཆ་ཤས་ཆེད་དུ་གསར་བ་ཡི་ཕྱོགས་སྔའི་འབེན་དུ་བཀོད་དེ་མཚོན་བསྣུན་པ་དེ་འདྲའི་ཅིག་ཡོད་རེད་མ་གཏོགས་གཞན་པ་ཞེ་དྲག་ཡོད་མ་རེད། ཡིན་ན་ཡང་ཡང་བསྐྱར་ཁོང་རྣམ་པ་རང་གི་གསུང་ལ་ཕར་ཅིག་ལྟ་འོང་དུས་ཨོ་ད་བསམ་གྱིས་མི་ཁྱབ་པའི་དེ་གི་ལྟ་གྲུབ་ཀྱི་སློབ་དཔོན་ཆེན་པོ་ཡིན་རེད་འདུག་བ་བསམ་ཡ་རེད་མ་གཏོགས། ད་དེང་སང་བསམ་བློ་བཏང་བ་ཡིན་ན་དྲང་མོ་བཤད་ན་ངས་ད་ཅིག་སོ་སོ་གི་ཅིག་མེ་ཏོག་གང་ལ་ཕོག་པ་ལྷ་སྐལ་ཡིན་དེ་གི་ཕར་རྒྱས་བུ་འཇུག་གི་ཏོ་ཐོག་ནས་དེ་ནས་སོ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 ་གི་དེ་གི་དམིགས་བསལ་གི་དང་ག་རེ་ཟེར་དགོས་ར་ཡང་གཞི་འཛིན་ས་ཅིག་ད་ཡོད་རེད་མ་གཏོགས་མཁས་གྲུབ་ཀྱི་སྐྱེས་བུ་དམ་པ་དེ་ཚོ་གི་གསུང་ལ་དངོས་གནས་གདེང་འཇོག་བྱེད་དགོས་ཀྱི་ཡོད་ན་གང་ཟག་གཉིས་པ་དང་གསུམ་པ་བརྒྱུད་ནས་དེ་གི་དེ་གདེང་འཇོག་བྱེད་རྒྱུ་མ་ཡིན་པར་སོ་སོ་གི་ཁ་ཐུག་ལ་ཁོང་རྣམ་པའི་གསུང་རང་དང་ཁོང་རྣམ་པ་གི་དེ་གི་གསུང་དེ་ལ་ཆ་ཚང་ལ་ཐད་ཀར་མཇལ་བའི་ཐོག་ནས་དེ་ནས་གོ་བ་ལེན་དགོས་ཡ་དེ་ང་རང་ངོས་ནས་ན་ཧ་ཅང་གནད་འགག་ཅིག་མཐོང་གི་འདུག་ དེའི་རིགས་པ་དེ་ཕར་བསམ་གཏན་ཆོས་ལུགས་ལ་སྦྱར་ན་ཡང་གཅིག་པ་གཅིག་རྐྱང་རེད། དེ་འདྲ་བྱས་པ་ཡིན་ན་བོད་ཀྱི་དེ་ཆོས་བརྒྱུད་ཆེན་པོ་བཞི་ག་རེ་ཟེར་ཡོད་ན་ང་ག་རེ་ལབ་དགོས་ཡོད་ན་མདོར་ན་དེ་གི་དེ་དག་གི་བར་གྱི་གཅིག་གིས་གཅིག་གི་དེ་གི་གཞུང་གི་ཐུན་མོང་མ་ཡིན་པ་དེ་ལ་ང་ཚོ་གི་ད་ཞེ་གཏིང་ནས་ཅིག་བཅོས་མ་མ་ཡིན་པའི་དད་གུས་དང་ངེས་ཤེས་ཤེས་རབ་ཕྱོགས་མེད་དུ་གྲོལ་བ་ཟེར་བ་དེ་ཡོང་གི་ཡོད་ས་རེད་ལ། དེ་ནས་ནང་པའི་དེ་གི་དེ་ཆོས་བརྒྱུད་དང་གྲུབ་མཐའ་གཞན་པ་གི་གཞུང་ལུགས་ལ་དེ་འདི་ལྟ་བུ་ཞིག་གི་ཐོག་ནས་དེ་ནས་གུས་ཞབས་དང་བཅས་པའི་སྒོ་ནས་ནན་ཏན་གྱི་སྒོ་ནས་མཇལ་བ་ཡིན་ན། དེ་ནས་སོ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 ་ལ་ཁྱད་ཆོས་ཤིག་ཡོད་པ་དང་། མཐའ་མའི་འབབ་ས་དེ་ཡང་ཕལ་ཆེར་དེ་གི་འབབ་ས་གཅིག་གཅིག་གི་ཐོག་ལ་ད་ཅིག་དེ་གི་འབབ་ཐུབ་ཡ་དེ་འདྲའི་གི་དེ་གི་ལམ་ཀ་ཡང་རྙེད་གི་ཡོད་རེད། དེ་ཡིན་ན་དངོས་གནས་གི་ང་ཚོ་གི་ད་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པ། དེ་ནས་གསུང་རབ་མ་ལུས་གདམས་ངག་ཏུ་འཆར་བ་ཟེར་བ་དེ་ཡང་དེ་འདྲའི་བྱས་ནས་ཡོང་གི་ཡོད་ས་རེད་མ་གཏོགས། སོ་སོ་གི་ཅིག་དེ་གི་བློ་ལ་གང་བབ་པ་དང་གང་རན་པ་བྱེ་བྲག་པ་འགའ་ཞིག་ཕྱོགས་གཅིག་ལ་བཞག་ནས་དེ་ཚོ་ཟུར་རྡོག་དྲིལ་ནས། དེ་ཁོ་ན་བསྟན་པ་གོ། དེ་ཚང་མ་འགལ་མེད་དུ་རྟོགས་པ་ནི་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པ་གོ་སྙམ་བསྡད་ན་དེ་ཡང་ཡིན་མིན་ཅི་རིགས་ཡོད་ས་རེད། འོ་དེ་འདྲ་རེད་ད། ད་གང་ལྟར་ཡང་དེ་རིང་གི་སྐབས་སུ་ང་ཚོས་ཞུ་ཡ་དེ་ག་རེ་རེད་ཟེར་ན། དེ་ནི་སློབ་དཔོན་ཧུའེ་ནན་གྱིས་ཁོ་རང་གི་རང་རྣམ་གསུངས་ཡོད། ད་ཧུའེ་ནན་གྱི་པཱ་ལགས་དེ་དེ་ནི་ཉེས་པ་ཕོག་ནས་དེ་ནི་ད་གྲོངས་སོང་ཡོད་རེད་བ། ཨ་མ་དང་མཉམ་དུ་ད་ཁོང་གཉིས་ཀ་ས་ཐག་རིང་པོ་ལ་འཁྱམས་ནས་སོང་རེད་བ། དེ་ནས་ཨ་མ་ལོ་མཐོ་གྱུར་འོང་དུས་ཁོང་གིས་ཤིང་འདྲ་བཙོང་དེ་འདྲ་བྱས་ནས། དེ་ནས་ཁྲོམ་ལ་ཤིང་འདྲ་བོ་བཙོང་ནས་དེ་འདྲ་བྱས་ནས། དེ་ནས་འབུད་ཤིང་བཙོང་ནས། ཤིང་ནང་ཤིང་ཆུང་ཆུང་འབུད་ཤིང་དེ་འདྲ་བསྒྲུགས་ནས་དེ་བཙོང་ནས། དེ་ནས་མགྲོན་ཁང་དེ་འདྲ་དང་ད་དེ་ཚོའི་རིགས་དེ་ལ་མགྲོན་དེ་གི་ཤིང་བཙོང་ནས་དེ་ནས་འཚོ་བ་སྐྱེལ་མཁན་དེ་རེད། ད་དེ་འདི་གི་དེའི་སྐབས་སུ་ཁོང་སྐབས་ཤིག་ལ་ཤིང་འཐུ་ས་འགྲོ་དུས། དེ་ནས་མགྲོན་པོ་ཞིག་གིས་དེ་གི་ཅིག་མདོ་ཞིག་འདོན་གི་ཡོད་པ་དེ་ཁོང་གིས་མཐོང་ཡོད། ད་འདི་ལེའུ་བདུན་པ་གི་སྐབས་སུ་ཡང་སྐབས་དེར། སློབ་དཔོན་ཧུའེ་ནན་གྱི་དུས་སྐབས་དེ་ལ་ད་ཧ་ཅང་སྔ་མོ་རེད་བ། ཡིན་ན་ཡང་སྐབས་དེར་ཡང་དེ་གི་དམ་ཆོས་པད་མ་དཀར་པོ་དང་། དེ་ནས་ག་རེ་རེད། འཕགས་པ་ལང་ཀར་གཤེགས་པའི་མདོ་དང་མདོ་མྱང་འདས་ལ་སོགས་པ་རྒྱ་ནག་གི་དམངས་ཁྲོད་ལ་སྤྱིར་བཏང་གི་དགོན་པ་དང་གྲྭ་པ་དང་འདི་ཚོ་གི་ཅིག་ནམ་རྒྱུན་རྒྱུན་གྱི་ཁ་ཏོན་བྱེད་མཁན་དེ་ཡང་ཧ་ཅང་གོམས་གཤིས་ཤུགས་ཆེན་པོ་ཆགས་ཡོད་པ་དེ་འདྲ་ཞིག་རེད་ཤག་སྐབས་དེར་ཡིན་ན་བོད་ལ་ད་ཆོས་རྒྱལ་སྲོང་བཙན་སྒམ་པོ་ལ་སོགས་པའི་སྐུ་དུས་དེ་འདྲ་ཞིག་ལ་འཁེལ་གྱི་ཡོད་རེད་བ། ད་དེའི་ལོ་ཚིགས་ད་ཏག་ཏག་འགྲིག་ཐུབ་ཀྱི་ཡོད་རེད། གོང་ལ་ཡོད་རེད། གོང་ལ་གསུངས་འདུག་རེད་དེ། རྒྱ་ནག་ལ་དེའི་སྐབས་སུ་ནང་པ་དེ་དཔེ་ཤུགས་ཆེན་པོ་ཆགས་པ་རེད། རྗེས་སུ་རྒྱལ་པོ་ཁྲི་སྲོང་ལྡེ་བཙན་དེ་གི་ལོ་ན་ཆུང་ཆུང་གི་སྐབས་སུ་སང་ཤི་ཟེར་བ་ཅིག་བློན་པོ་ཞིག་འདུག་བ། ད་དེ་ཁོང་གིས་ཡང་རྒྱ་གར་གྱི་དམ་པའི་ཆོས་མངོན་པ་ལ་སྒྲ་ལྷན་སམ་བྱུང་བ་ལ་སོགས་པའི་དེ་ནི་ནང་པ་གི་གསུང་རབ་མང་པོ་ཞིག་ད་དེ་གི་དཔེ་རྒྱུན་དེ་དེང་སང་ཆད་འགྲོ་གི་ཡོད་རེད། རྒྱ་ནག་ལ་མང་པོ་ཞིག་བསྒྱུར་ཚར་བ་རེད། ང་ཚོ་གི་རྒྱ་ནག་ནས་ཡར་བསྒྱུར་དགོས་ཀྱི་འདུག་གསུངས་རེད། གྲོས་འགོ་བཏོན་པ་རེད། གྲོས་འགོ་བཏོན་པ་ནང་བཞིན་ཅིག་ད་མདོ་ཡང་མང་པོ་ཞིག་བསྒྱུར་ཡོད་ས། དེའི་ནང་ནས་ལང་ཀར་གཤེགས་པའི་མདོ་དང་། དེ་ནས་དཔེར་ན་དགོངས་འགྲེལ་གྱི་འགྲེལ་ཆེན་དང་། འོ་དེ་ལ་སོགས་པའི་དེ་ནི་ད་དཔེ་ཐབས་ལ་མཁས་པ་དྲིན་ལན་གསབ་པའི་མདོ་ལ་སོགས་པ་སྔ་ཕྱིར་རྒྱ་ནག་རང་ནས་བསྒྱུར་བའི་མདོ་དང་མདོ་འགྲེལ་མང་པོ་ཞིག་ཡོད་པ་དེ་ད་ལྟ་ཡང་ང་ཚོ་གི་བཀའ་འགྱུར་དང་བསྟན་འགྱུར་གྱི་ཁྲོད་ན་བཞུགས་པ་དེ་རེད། འདིའི་སྐབས་ཀྱི་རྒྱ་ཡིག་རང་གི་ཐོག་ནས་ཚུར་བསྒྱུར་མཁན་གཙོ་བོ་གཅིག་དེ་ཡང་འགོས་ཆོས་གྲུབ་ལ་སོགས་པ་རེད་བ། ད་དེ་རེད། དེ་རྣམ་པ་ཚང་མས་མཁྱེན་གྱི་རེད། ཨོ་ཁེ། ད་དེ་འདྲ་ཡིན་དུས་ཀྱི་མདོར་ན། སྐབས་དེར་རྒྱ་ནག་ལ་དར་བའི་གསུང་རབ་ཀྱི་ནང་ནས་གྲགས་ཆེ་ཤོས་གཅིག་གི་གཅིག་དེ་རྡོ་རྗེ་གཅོད་པ་རེད། ཤེས་རབ་སྙིང་པོ་ལ་སོགས་པ་ད་དེ་རེད། ཤེས་རབ་སྙིང་པོ་དེ་དེང་སང་ཏུན་ཧོང་གི་དཔེ་རྙིང་དེ་ཚོ་ལྟ་ཡོང་དུས་ཀྱི་རྒྱ་གར་ནས་བསྒྱུར་རྒྱུ། རྒྱ་ནག་རང་ལ་འགྱུར་ཟིན་པའི་རྒྱ་ནག་གི་ཡི་གེ་ལས་ཡང་བསྐྱར་བོད་ཡིག་ལ་བསྒྱུར་རྒྱུ་གཉིས་འདུག་ཡིན་ནའང་བོད་ཀྱི་རྗེས་སུ་རྒྱ་ནག་རྒྱ་གར་རང་ནས་ཐད་ཀར་བསྒྱུར་བའི་མ་དཔེ་དེ་ཡོངས་ཁྱབ་ཏུ་མར་དེ་གི་དེ་ཁྱབ་བརྡལ་བྱུང་བ་ལས་དེ་ནི་རྒྱ་ནག་ནས་བསྒྱུར་པ་དེ་བྱུང་མི་འདུག་ཡིན་ནའང་ཏུན་ཧོང་གི་ཡིག་རྙིང་གི་ནང་ན་དེའི་མ་དཔེ་དེ་ལྷག་འདུག་འོ་ད་དེ་འདྲ་རེད། དེ་འདྲ་ཡིན་དུས་འདིའི་སྐབས་སུ་དེ་ནི་མདོ་དེ་བཀླགས་པ་ཐོས་རེད། ཐོས་པ་དང་མཉམ་དུ་དེ་རྗེ་བཙུན་མི་ལའི་སྒྲ་བསྒྱུར་མར་པ་གི་མཚན་ཐོས་པ་ནང་བཞིན་འཇིག་རྟེན་གྱི་སྣང་ཤས་ཚང་མ་ཏོལ་གྱིས་འགག་ནས་རོ། དེ་ནི་དེ་འདྲའི་ཞིག་རེད། དེ་ནས་དེའི་སྐབས་སུ་ངའི་མགྲོན་པོ་དེ་ལ་དེ་ཁྱོད་རང་གི་འདོན་ཡག་གི་མདོ་དེ་ག་རེ་རེད་ལབ་དུས་དྲིས་འདུག་ སྤྱིར་བཏང་གི་དེ་འདྲ་ཡོང་གི་ཡོད་རེད། ད་སྔོན་ཆད་དེ་གི་རྒྱལ་ཁོངས་གཞན་དགའ་ཁྱེད་རྣམ་པས་གོ་མྱོང་རེད། རྒྱལ་ཁོངས་གཞན་དགའ་ཟེར་བ་དེ་རྫོགས་ཆེན་གྱི་རྒྱལ་ཁོངས་གཞན་དགའ་ཡིན་རྒྱུ་དེ། ད་ཁོང་འཁྲུངས་ས་དེ་རྫ་ཆུ་ཁ་ཁ་ནུར་འོ་དེའི་ཕྱོགས་རེད། དཔོན་ཚང་གི་བུ་ཡིན་པ་འདྲ་ཕལ་ཆེར་ད་དེ་འདྲ་རེད། དེ་ནས་ཉི་མ་གཅིག་ལ་ད་རིའི་སྒང་ལ་ཕལ་ཆེར་འཛུལ་འགྲོ་ཡོད་ན་རྔོན་བྱས་ནས་འགྲོ་ཡོད་ན་ག་ཡིན་ན་དེ་འདྲའི་ཞིག་ལ་འགྲོ་ཡོད་པའི་སྐབས་སུ་རེད་བ། དེ་ནས་ཁོང་ལ་རྐྱེན་ཞིག་ལ་བརྟེན་ནས་དེ་ནས་ཁོང་གི་དཔེ་མི་སྲིད་པ་ད་རིགས་སད་བཞག་པ་རེད། ང་ཚོ་ཕ་ཡུལ་འདི་ལ་རིགས་སད་ལབ་དགོས། འོ་དེ། ད་དེ་ཕ་ཡུལ་གྱི་སྐད་ཆ་རྐྱང་པ་ཡིན་གྱི་མ་རེད་བ། རིགས་སད་ནས་དེ་ནས་ད་ཡིན་གཅིག་མིན་གཅིག་གི་དེ་ནས་ད་ཆོས་ཤིག་གི་ཆེད་དུ་འགྲོ་དགོས་དགོངས་དུས། དེ་ནས་སྐབས་དེ་ལ་ཨོ་རྒྱན་བསྟན་འཛིན་ནོར་བུ། དགེ་མང་དབོན་པོ་བསྟན་དགའ། ད་བསམ་གྱིས་མི་ཁྱབ་པའི་སྐྱེས་བུ་ཆེན་པོ་རེད། ཡིན་གྱི་དེ་རྒྱལ་སྲས་ཞབས་པ་མཐའ་ཡས་ཀྱི་ཚ་བོ་རེད་བ། ཁོང་གི་སྐུ་མདུན་ལ་སོང་ནས་དེ་ནས་ད་ང་ལྟུང་བཤགས་ཅིག་གི་ལུང་གསུང་རོགས་གྱིས། ཡིན་ན་ཡང་ལྟུང་བཤགས་ཀྱི་ལུང་ཅིག་འདོན་ཡ་ལ་ད་ངའི་ཁ་ཧྲུལ་འདྲ་བོ་རེད་ཨ། ཡིན་ན་ཁོང་གི་རྣམ་ཐར་ཡིག་ཐོག་ལ་སྤྱིར་བཏང་ཡོད་རེད། ཟླ་བ་ཁ་ཅིག་འགོར་རེད་ན་ད་དེ་འདྲའི་བྲིས་རེད་ཟེར། ད་དེ་ག་རེ་མཚོན་དགོས་རེད་ཟེར་ན། ཕྱོགས་གཅིག་ནས་ཁོང་རིགས་སད་ནས་དངོས་གནས་ཀྱི་ནང་སེམས་ཀྱི་དེ་གི་ཆོས་ཉིད་ལ་དེ་གི་ཅིག་ཐུན་མོང་མ་ཡིན་པའི་ཉམས་མྱོང་ཅིག་གི་ཐོག་ནས་ད་ལྟ་རང་ཆོས་ལམ་ལ་སོང་ནས་ད་ལྟ་རང་དེ་གི་ད་མདོར་ན་དེ་ལྟ་བུའི་གི་དེ་གི་ཆོས་མ་བསྒྲུབས་ན་མ་ཆོག་པའི་དེ་འདྲའི་གི་སེམས་ཀྱི་དེ་གི་ནང་གི་ནུས་པ་ཞིག་སྨིན་ནས་སྒུལ་ཤུགས་དེ་འདྲ་ཞིག་གི་སྒུལ་ནས་སླེབས་ཡོད་རེད། ཡིན་ན་ཡང་ཕྱིའི་རྣམ་པ་གི་ཐོག་ནས་ཁོང་མི་སྐྱ་ཕལ་བ་རྒད་པོ་རྒས་ནག་དེ་འདྲ་ཞིག་ཡིན་དུས། ཁྱོད་ནི་ད་གི་ལུང་ཟེར་ན་ག་འདྲ་ཡིན་པ། ལུང་ཟེར་བ་དེ་ལ་ག་འདྲ་དགོས་ཡོད་པ། འདོན་སྟངས་ག་འདྲ་ཡིན་པ་ད་གང་ཞིག་ཡོད་མ་རེད། ད་ཡིན་ན་དེ་ཁྱད་པར་ཡོད་མ་རེད། ནང་གི་ནུས་པ་དེ་སྨིན་ཚར་དུས་དེ་ནི་ད་གཏོར་ཆོག་ཆོག་རེད་བ། དེ་འདྲ་ཡིན་ཙང་དེ་ནི་ཁོང་གིས་ད་དེའི་བཞུགས་ཟེར་ནས་ནི་དབྱངས་ཅན་མ་གི་སྒྲུབ་ཐབས་ཡིན་ན་དེ་འདྲ་གནང་། དེ་འདྲ་བྱས་ནས་གང་ལྟར་ཉི་མ་བདུན་དེ་འདྲའི་ཅིག་ལ་དེ་ཤེས་ཅིག་ནས་བཞུགས་ནས་དེ་ནི་དངོས་གནས་ཀྱི་ད་རྟོགས་པ་ཀློང་དུ་གྱུར་པ་རེད། ད་ཕྱིས་སུ་ཡིན་ན་སྔ་འགྱུར་རྙིང་མ་དང་དཔལ་ལྡན་ས་སྐྱ་དང་འགྲོ་མགོན་བཀའ་བརྒྱུད་པའི་ཁྱབ་ཁོངས་ལ་འགྲོ་དོན་འཕྲིན་ལས་རྒྱ་ཆེ་ཤོས། ཞལ་བཞུགས་པའི་སྐབས་སུ་སྤྱིར་བཏང་གི་སློབ་མ་དང་འགྲོ་དོན་དེ་ཚོ་འཇམ་མགོན་མི་ཕམ་ལས་ཀྱང་ཕལ་ཆེར་ཁོང་ཆེ་གི་ཡོད་ས་རེད། ཁྱད་པར་དུ་ད་ལྟའི་ང་ཚོ་ཡོངས་གྲགས་ཀྱི་རྫོགས་ཆེན་ཤྲཱི་སིང་ཧ་མ་རེད་མ་རེད། འདི་གི་རྫོང་སར་བཤད་གྲྭ་ལྟ་བུ་ཡིན་ན་ཁོང་གིས་དང་པོ་བཙུགས། མཁན་ཐོག་དང་པོ་གནང་། དེའི་ཆེད་དུ་གཞུང་ཆེན་13་ཆ་ཚང་ལ་འགྲེལ་པ་བརྩམས། དེ་ཡང་བོད་ཀྱི་བཞེད་གཞུང་བྱེ་བྲག་པ་གཅིག་གི་རྗེས་སུ་མ་འབྲངས་པར་རྒྱ་གཞུང་ཁོ་ན་ལ་ཁུངས་སུ་གཏུགས་ནས་དང་འགྲེལ་བ་བརྩམས་མཁན་བོད་གངས་ཅན་གྱི་ལྗོངས་ཀྱི་ཐོག་དང་པོ་དེ་ཆགས་ཡོད། ད་དམིགས་བསལ་གྱི་ཁྱད་ཆོས་ད་ལྟ་ལྟ་བ་ཡིན་ན་ཧང་སང་ཡོད་རེད། དེང་སང་ང་ཚོ་གཞི་ནས་ད་མང་པོ་ཞིག་གིས་ད་ང་ཚོ་མང་པོ་ཞིག་ཏུ་སོ་སོ་གི་ཡིག་ཆ་བྱེ་བྲག་པ་ལ་མགོ་འཁོར་ནས་རྩ་བ་དེ་ཅིག་ཏུ་གཏོར་སོང་བ་དང་བརླག་སོང་བ་དང་། དེ་ནས་འཐུས་ཤོར་སོང་བཞག་པ་དང་དེ་སྣང་མེད་དུ་བཏང་བཞག་པ་དེ་འདྲའི་ཞན་ཆ་མང་པོ་ཞིག་ཚོར་གི་ཡོད་རེད། ཡིན་ན་ཁོང་འདྲ་བོ་ཡིན་ན་དེང་སང་བཤད་སྟངས་ཡིན་ན་བོད་ཀྱི་དེའི་སྐོར་གྱི་རྟོགས་སད་སྔ་ཤོས་གཅིག་དེ་ཁོང་ཆགས། ད་ཁོང་གིས་ག་རེ་ཟེར་ན། ད་དེ་གི་གྲུབ་མཐའ་བཞེད་གཞུང་བྱེ་བྲག་པ་ས་དགེ་བཀའ་རྙིང་ཡིན་ག་འདྲ་ཞིག་གི་རྗེས་སུ་འབྲངས་ན་ཡང་། དེ་རེད་བ། རྫ་དཔལ་སྤྲུལ་གྱི་གསུང་ཞིག་གི་ནང་ན། རྟོག་གེས་དཀྲུགས་པ་རྟོག་གེས་དཀྲུགས་པ་ཕལ་བའི་གཞུང་མང་དུ། འཁྱམས་ཤིང་འཁྱམས་པའི་དོན་མེད་ངལ་བ་ཅན་ཟེར་བ་ཞིག་ཡོད། དེ་འདྲ་བོ་རེད། དེ་བཞིན་དུ་རྫ་དཔལ་སྤྲུལ་གྱི་དེ་ད་མཛོད་བདུན་མ་རེད། ཐེག་ཆེན་མདོ་སྡེ་མཐོང་བའི་ཕན་ཡོན་གྱི་ནང་ན་གསུང་ཡང་ཡོད་རེད། མདོ་སྡེ་ལ་ལྟ་དགོས་རེད། རྒྱུ་མཚན་གང་རེད་ཟེར་ན། གང་ཟག་བྱེ་བྲག་པ་དང་ནི་དེ་གི་རྗེས་ཀྱི་དེ་གི་གཏམ་རྒྱུད་དེ་ཚོ་དེ་མང་པོ་ཞིག་དེ་སོ་སོ་གི་ཤེས་འདོད་དང་རྟོག་པའི་ལྷད་མ་འདྲེས་པ་དེ་དཔེ་དཀའ་ལས་ཆེན་པོ་རེད། དེ་བས་བཅོམ་ལྡན་འདས་ཀྱི་གསུང་གི་རང་བཞིན་དངོས་སུ་མཇལ་དགོས་ན་མདོ་སྡེ་རིན་པོ་ཆེ་ལ་ལྟ་དགོས་རེད་གསུངས་འདུག་བ། དཔེ་དེ་འདྲ་བོ་ཞིག་ང་ཚོ་ལྟོས་ས་ལྟོས་འཇོག་གི་ཡིན་ན། བོད་འགྲེལ་དེ་ཡག་པོ་མ་རེད་ལབ་གི་ཡོད་མ་རེད། ཡག་པོ་ཡིན་ད་ཡིན་དེ་ཡིན་ན་ཡང་ཡང་མཚམས་མཚམས་ལ་ངོས་མ་འདྲ་བ་ནས་ལྟ་ཤེས་མཁན་དེ་དང་དེ་ཡོད་དགོས་གི་འདུག་བ། ཚང་མ་ལམ་ཀ་གཅིག་ལ་ལུག་དེ་ཚོ་བསམ་པའི་སྒང་ནས་འགྲོ་བ་ནང་བཞིན་གཅིག་ག་བ་སོང་ན་ཚང་མ་དེ་ནས་འགྲོ་བཞག་པ་དེ་མཐུན་ལམ་གྱི་ངོས་ནས་བསམ་བློ་བཏང་བ་ཡིན་ན་ཡག་པོ་ཡིན་གྱི་རེད། ཡིན་ན་ཡང་དངོས་གནས་ཀྱི་དེ་གི་ག་རེ་ཞིག་དགོས་རེད། དེ་ལྟ་བུའི་མིའི་རིགས་ཀྱི་དེ་གི་རྣམ་དཔྱོད་དང་ཤེས་རབ་ཀྱི་དེ་གི་སད་རྟོགས་ཟེར་ན་འདྲ་འདྲ་དེའི་ངོས་ནས་བསམ་བློ་བཏང་བ་ཡིན་ན་ཧ་ཅང་གི་དེ་གི་ཉེན་ཁ་ཞིག་ཆགས་ཀྱི་རེད་བསམ་སོང་། དེ་འདྲ་ཡིན་དུས་ཁོང་གིས་དེ་ལྟ་བུའི་གི་སྐབས་དེའི་བོད་ཀྱི་ད་འཆར་ཅན་གྱི་དེ་གི་དེ་སློབ་ཁྲིད་ཀྱི་འགྲོ་སྟངས་དེ་ལ་བསམ་གཞིག་གསར་པ་ཞིག་གནང་ནས། དེ་ནས་བསྐྱར་དུ་རྒྱ་འགྲེལ་རང་གི་ཐོག་ནས་དེ་ནས་འཆད་ཉན་དང་རྒྱ་འགྲེལ་རང་གི་ཐོག་ལ་དེ་གི་དེ་གཙོ་འདོན་བྱེད་ཡ་དང་ཐད་ཀར་ཡར་སྤྱིར་བཏང་གི་ང་ཚོ་བོད་གངས་རིའི་ལྗོངས་ཀྱི་བསྟན་པ་སྤེལ་བའི་དམིགས་ཡུལ་དེའང་སོ་སོ་གི་བླ་མ་དགོན་པ་ཆོས་བརྒྱུད་བྱེ་བྲག་པ་གི་ཆེད་དུ་དང་པོ་མ་རེད་བ། སངས་རྒྱས་ཀྱི་རྗེས་སུ་འཇུག་པའི་ཆེད་དུ་སངས་རྒྱས་ཀྱི་དགོངས་པ། སངས་རྒྱས་ཀྱི་དགོངས་པ་དང་ཐག་ཉེ་ཤོས་དེ་རྒྱ་གར་མཁས་པ་རྣམས་ཀྱིས་བརྩམས་པ་དེ་ཡུལ་དེའི་གནས་སྐབས་མང་པོ་ཞིག་གི་དེ་ཆགས་ཀྱི་ཡོད་དུས་ཤིང་རྟ་ཆེན་པོ་རྣམས་ཀྱི་དགོངས་པ་ལ་ཡར་གཏུགས། དེས་མ་གོ་བ་དེ་ཚོ་བོད་པ་རྣམས་ཀྱིས་ཚུར་ཡང་བསྐྱར་ང་ཚོ་རོགས་པ་བྱས་ནས་བཀྲལ་གྱི་ཡོད་རེད། དེ་ཚང་མ་བེད་སྤྱོད་ཡོད་རེད་དེ། ཡིན་ན་ཡང་རྩ་བ་དེ་བརླག་ཉན་མ་རེད། རྩ་བ་དེ་བརྗེད་ཉན་མ་རེད་བ། དེ་གནད་འགག་ཅིག་རེད། དེ་རྒྱལ་ཁོང་ཡང་གིས་དེ་དགོངས་པ་རེད། དེ་འདི་ངའི་བསམ་ད་ལྟ་དེ་འདྲའི་བསམ་བློ་བཏང་དུས་ཁོང་གི་སྐབས་དེར་གཞུང་ཆེན་13་ཙམ་དེ་ལྟ་བུའི་དམིགས་བསལ་གྱི་སློབ་དེབ་ཅིག་མདོར་ན་དེ་ཁོང་གི་སློབ་དེབ་ཅིག་བསྒྲིགས་པ་རེད། དེང་སང་བཤད་སྟངས་བྱས་ན་དེ་དམིགས་བསལ་གྱི་ཁྱད་ཆོས་ཞེ་པོ་བྱུང་ཡོད་རེད། འོ་དེ་འདྲ་རེད། ད་ལྟ་ཡིན་ན་ང་ཚོ་དབུ་མ་འཇུག་པ་དང་མངོན་པ་མཛོད་རང་འགྲེལ་དང་ཚང་མ་ལྟ་ཡོང་བ་ཡིན་ན་ཡང་ད་ཅིག་དཔེར་ན། བརྒྱ་ཆ་80་90་ཞིག་དེ་མངོན་པ་མཛོད་ཀྱི་ལ་འགྲེལ་བ་བརྒྱབ་ན་མངོན་པ་མཛོད་ཀྱི་རང་འགྲེལ་ཁོ་ན་དབྱིག་གཉེན་གྱི་རང་འགྲེལ་ཁོ་ན་ལ་གཏུགས་པ་རེད་བ། དེ་ལས་བྱས་ན་ད་རྒྱལ་སྲས་མ་ལ་སོགས་པའི་འགྲེལ་བཤད་ཁ་ཤས་ཁ་ཤས་ཤིག་འཇུག་པ་རང་འགྲེལ་ལ་མཆན་བརྒྱབ་པའི་སྐབས་སུ་ཛ་ཡ་ཨ་ནན་ཏའི་འགྲེལ་བཤད་ཁོ་ན་ལ་གཙོ་བོ་བྱས་ནས་འགྲོ་ཡ། མངོན་པ་མཛོད་ཀྱི་རྩ་བ་དེ་བཀྲལ་དགོས་ཀྱི་ཡོད་ན། མངོན་པ་མཛོད་རང་འགྲེལ་དབུ་མ་འཇུག་པའི་རྩ་བ་བཀྲལ་ན་རང་འགྲེལ་རང་གཙོ་བོ་བྱེད། ཡིན་ན་ཡང་དེ་ཡང་མཚམས་མཚམས་ལ་མཆན་བརྒྱབ་པ་མ་ཡིན་པར་ཚིག་རེ་རེ་ནས་རེ་རེ་གི་བར་དུ་ཚིག་འགྲེལ་དེ་རུས་སྦལ་གྱི་ནུ་འགྲོས་ལྟ་བུའི་སྒོ་ནས་ཡོངས་སུ་བཀྲལ་ཡོད་པ་རེད། ཁྱད་ཆོས་ཆེན་པོ་ཡོད་པ་རེད། དེ་འདྲ་ཡིན་དུས་བེད་སྤྱོད་ཀྱི་དབང་དུ་བཏང་ན་ད་ས་དགེ་བཀའ་རྙིང་ག་འདྲ་ཞིག་གི་བེད་སྤྱོད་བཏང་ན་ཆོག་གི་ཡོད་རེད། ཡིན་ན་དེ་དེང་སང་ཡིན་ན་ཡང་ད་ཆོས་བརྒྱུད་སོ་སོ་དང་གྲུབ་མཐའ་སོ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 ་བསམ་ཚུལ་ཅིག་ཡོད་དུས་དངོས་སུ་བེད་སྤྱོད་བཏང་མཁན་དེ་ད་རྙིང་མ་དང་ས་སྐྱ་གི་ཁྱབ་ཁོངས་ལ་ཡོད་ན་མ་གཏོགས་ཞེ་དྲག་བཀའ་བརྒྱུད་ཕལ་ཆེར་ཡོད་ཀྱི་རེད། ད་གཞན་པ་ཞེ་དྲག་ཡོད་མ་རེད། འོ་ད་ག་རེ་ཡིན་ན་ཡོད་ན་མེད་ན་ཁྱད་པར་མི་འདུག་གང་ལྟར་ཡང་ཁོང་འདྲ་བོ་ཡིན་ན་དེ་འདྲའི་རིག་གསར་ནས་སློབ་དཔོན་ནང་བཞིན་བྱས་ནས་སྤྱིར་བཏང་གི་ཤེས་བྱ་དང་འབྲེལ་བའི་དེ་འདྲའི་ནང་ཆོས་རྣམ་གཞག་དེ་ཚོ་གང་ཡང་མི་ཤེས་མཁན་ཅིག་ཧོབ་སྟེ་དེ་འདྲའི་བསམ་གྱིས་མི་ཁྱབ་པའི་མཁས་གྲུབ་ཆེན་པོ་ཞིག་ཆགས་བཞག་པའི་མི་ཞིག་རེད། ཡར་ལོག་ཟེར་བ་ཅིག་དེང་སང་ཡར་འདུག་འོ་དེ་རེད་ཁོང་། ཧུའེ་ནན་ཡང་ད་ཡར་ལོག་འདྲ་བོ་ཞིག་རེད་དེ། ཧུའེ་ནན་ད་ཁོང་གཉིས་ཀྱི་ནང་ཕལ་ཆེར་ཧུའེ་ནན་དེ་རབ་ཏུ་བྱུང་སྐབས་སུ་དེ་ཚོ་ཆུང་གི་མེད་འགྲོ། འོ་རེད་ཡ། ད་ག་རེ་ཡིན་ན་ཁྱད་པར་མི་འདུག་ཧུའེ་ནན་གྱི་རྡོ་རྗེ་གཅོད་པ་ཟེར་ན་ག་རེ་རེད། ཧ་གོ་གི་ཡོད་མ་རེད་དེ་སྐབས་སུ། ཡིན་ནའང་རྡོ་རྗེ་གཅོད་པའི་ནང་གི་ཚིག་དེ་གོ་དུས་ཁོང་རྦད་དེ་རིག་གསལ་བཞག་པ་རེད། དེ་རེད། མགྲོན་པོ་ན་རེ་འཕགས་པ་རྡོ་རྗེ་གཅོད་པའི་མདོ་གོ་ཞེས་ཟེར་རོ། དེ་ནས་ད་འདི་ངས་སླར་ཡང་ངས་བསྐྱར་དུ་ཁོང་ལ། ཁྱེད་ཉིད་ཡུལ་གང་ནས་ཡོང་། མདོ་འདི་གང་ནས་བཟུང་བ་ཡིན། ཞེས་དྲིས་པས། ད་འདི་སྐབས་སུ་རྒྱ་གི་སྐད་ཐོག་ན་持此经典ཟེར་འོང་དེ་ག་བཟུང་བ་ཟེར་བ་ཚིག་དེ་ཡོད་གི། འདི་བཟུང་བ་ཟེར་བ་དེ་སྤྱིར་བཏང་གི་ང་ཚོས་འཛིན་པ། འཆང་བ། ཀློག་པ་ཟེར་བའི་དེ་གི་མདོ་དེ་གི་འཛིན་པ་དང་འཆང་བ་དང་ཀློག་པ་དང་ཟེར་བ་དེའི་གི་དེ་གི་འཛིན་པ་གི་སྐད་དོད་དང་གཅིག་པ་རེད་དེ། ད་དེ་ཁྱད་པར་མི་འདུག་དེ་སྐབས་སུ་ངས་ད་འདི་བཟུང་བ་ཡིན་ཟེར་འདི་ཚིག་གི་ཐོག་ནས་མར་བསྒྱུར་བ་རེད། དེ་ཟེར་བ་དེ་ད་མདོ་སྡེ་དེ་གང་ནས་བཟུང་བ་ཡིན་ཟེར་ན་གང་ནས་ཞུས་ནས་ཐོབ་ནས་ད་རག་པ་ཡིན་ཟེར་བ་འདྲ་བོ་དེ་འདྲ་རེད། དེ་ནས་མགྲོན་པོ་ན་རེ། ང་ནི་ཡུལ་ཆུས་ཀྲོའུ་ཡི་དཔང་མེ་རྫོང་། ད་དེ་རེད། ས་ཆ་དེ་ཚོ་བོད་སྐད་ལ་ཡང་མ་བསྒྱུར་བར་ཐད་ཀར་བཞག་ནས་དེ་ནས་དེ་ལ་རྫོང་ཟེར་བ་དང་དེ་འདྲས་བྱས་ནས་ཡུལ་ཟེར་བ་དེ་ཚོའི་ཚིག་སྦྱར་དུས་ད་འདི་སྔོན་བྱོན་གྱི་སྒྲ་བསྒྱུར་པ་གཉིས་ལ་སོགས་པའི་དེ་གི་འགྱུར་གྱི་རྩ་དོན་དང་མཐུན་གྱི་ཡོད་རེད་ལ། དེང་སང་གི་འགྲོ་སྟངས་ཡང་མཐུན་གྱི་ཡོད་རེད། ཆུས་ཀྲོའུ་ཟེར་བ་དང་དཔང་མེ་ཟེར་བ་ད་འདི་རེད། ཡ། ད་ཆུས་ཀྲོའུ་དེ་སྤྱིར་བཏང་གི་འཁོར་དང་ཡུལ་གྱི་མིང་རེད། ཡིན་ན་ཡང་འདི་སྐབས་སུ་ཆུས་ཀྲོའུ་ཟེར་ན་དེ་བསྒྱུར། དེ་ནི་ཡུལ་ཟེར་བ་དེ་མགོ་ལ་སྦྱར་བ་རེད། དེ་བསམ་གཏན་དགོན་པ་ཞེས་པ་ནས་ཡོང་ཡིན། ད་འདི་རྒྱུད་རབས་དྲུག་པ། རྒྱུད་རབས་ལྔ་པ་སློབ་དཔོན་བཟོད་པ་རྒྱལ་མཚན་གྱི་དགོན་པ་རེད་བ། དགོན་པ་དེར་རྒྱུད་རབས་ལྔ་པ། རྒྱུད་རབས་ལྔ་པ་ཟེར་ན་ད་བསམ་གཏན་གྱི་དྷ་མོ་ཏ་ར། དྷ་མོ་ཙུ་ཧྲི། དྷར་མོ་ཏ་ར་ནས་སློབ་དཔོན་དྷརྨ་ཏཱ་ར་ནས་བརྒྱུད་པའི་རྒྱུད་རབས་ལྔ་པ་དེ་ཡིན་ཏེ། དེ་སློབ་དཔོན་ཆེན་པོ་བཟོད་པ་རྒྱལ་མཚན་ཅེས་བྱ་བ་མཁན་པོ་མཛད་ཅིང་མཆིས། ད་ཁྱེད་རྣམ་པས་མཁྱེན་དགོས་ཡ་ཞིག་ལ། ངས་འདིའི་སྐབས་སུ་དེ་གི་སྟེགས་མདོ་བསྒྱུར་བའི་སྐབས་སུ་མིང་ཁ་ཤས་བོད་ཡིག་ལ་བསྒྱུར་ཡོད་རེད། བོད་སྐད་ལ་དོན་བསྒྱུར་བྱས་ཡོད་རེད། བོད་ཁ་ཤས་བྱས་ཡོད་རེད། ཧོང་རེན་ཟེར་ན་ཚིག་དེ་གང་ལྟར་ཡང་དཔེ་བོད་ཡིག་ལ་བསྒྱུར་ཆོག་ཆོག་ཞིག་ཡོད་རེད་ད། གོ་དོན་ལ་ནོར་འཁྲུལ་མེད་རྒྱུ་གི་ནམ་རྒྱུན་གྱི་འཆར་ཅན་གྱི་དེ་འདྲའི་གི་དཔེར་ན། རྡོ་རྗེ་ཡེ་ཤེས་ཟེར་བ་འདྲ་བོ་ཡིན་ན་ད་དེ་བསྒྱུར་ཆོག་ཆོག་རེད་བ། རྒྱ་ནག་ལ་དེ་འདྲ་ཡོད་རེད་ད། རྡོ་རྗེ་ཞི་ཟེར་金刚持ཟེར་བ་འདྲ་བོ་དེ་འདྲ་སློབ་དཔོན་གྱི་མིང་ཡོད་ན། དེ་ནས་ཨོ་ད་དེ་金刚持ཟེར། ཨོ་ད་དེ་རྡོ་རྗེ་ཞི་རེད་ཟེར་བ་འདྲ་བོ་དང་། དེ་འདྲའི་བསྒྱུར་ཆོག་པ་ནང་བཞིན་ཅིག་དང་། ཡང་ཁ་ཅིག་བསྒྱུར་བཏང་ན་རྙོག་དྲ་ཚ་བོ་འདྲ་བོ་ཅིག་ང་ཚོ་གི་ཕ་ག་རེ་ཟེར་དགོས་ར། གང་ཟག་གཉིས་ཀྱིས་བསྒྱུར་ན་གཅིག་གྱུར་ཡོང་ངེས་པ་ཞེ་དྲག་མི་འགྱུར། དེ་འདྲའི་གི་གོ་དོན་གྱི་ཐོག་ནས་ཧ་ཅང་འགྱུར་ཁག་པོ་དེ་འདྲ་ཅིག་ཡོད། ད་དཔེ་ཆ་བཞག་པ་ཡིན་ན་རེད་བ། ངས་མི་གཅིག་གིས་དེ་གི་ངའི་མིང་དེ་ཕར་རྒྱ་ཡིག་ལ་བསྒྱུར་དགོས་ན་ཚེ་རིང་བཀྲ་ཤིས་ལབ་ན་སྟབས་བདེ་བོ་ཞིག་རེད། 长寿吉祥ཟེར་ན་ད་དེ་སུས་བསྒྱུར་ན་དེ་ཡང་ད་བཀྲ་ཤིས་ཟེར་ན་དཔེ་བསྒྱུར་བཞག་ན་སྟབས་བདེ་བོ་རེད། 吉祥如意གི་ཅི། ཡིན་ན་ཡང་བདུད་བྷེ་ཟེར་བ་དེ་བསྒྱུར་དགོས་ཡོད་ན་རེད་བ། དེ་ཁྱད་མཚར་བོ་རེད་འདུག་ད་དེ་དཔེ་མཚོན་ཡག་པོ་ཞིག་ད་བདུད་བྷེ་ཟེར་ན་ག་རེ་བསྒྱུར་དགོས་རེད་བ། ཁོ་རང་གི་ལོ་ཙཱ་བ་ཁོ་རང་གི་དེ་ལ་གོ་བ་གཅིག་བླངས་ནས་བསྒྱུར་རྒྱུ་རེད་མ་གཏོགས་གཅིག་གྱུར་ཁག་པོ་འདུག་བ། མིང་ཁ་ཤས་དེ་འདྲ་རང་རེད། དེ་འདྲའི་རིགས་དེ་ཁ་ཐུག་ག་བདུད་བྷེ་ཟེར་ནས་ནི་བཞག་བཞག་པ་ཡིན་ན་དཔེ་སྟབས་བདེ་བོ། གཞན་པ་དེ་གཏད་དུ་དོན་བསྒྱུར་བྱས་ན་ཡང་གོ་བདེ་བ་དང་ཡང་ཅིག་ཚིག་དེ་མ་རུ་འབྲུ་དེ་གང་ཟེར་ན་འདི་བོད་ཡིག་ལ་བསྒྱུར་ཚར་དུས་བོད་རྩོམ་གཅིག་ནང་བཞིན་བོད་པ་རྣམས་ཀྱིས་བཀླག་བདེ་བ་འཇུག་བདེ་བ་གོ་བདེ་བ་སེམས་བདེ་བ་དེ་ཡང་འགྱུར་གྱི་རྩ་དོན་གཅིག་རེད། ཡིན་ན་ཡང་དེ་དང་མཉམ་དུ་མ་རྩོམ་གྱི་གཤིས་དང་ངོ་བོ་དང་ནང་དོན་མ་བརླག་པ་ཅིག་དགོས་པ་དེ་ཡང་འགྱུར་གྱི་རྩ་དོན་གཅིག་རེད། དེ་འདྲ་འདི་འགྱུར་ཟེར་བ་དེ་ལས་སླ་པོ་ཡོད་མ་རེད། ཡིན་དེ་ང་འདྲ་བོ་ཡིན་ན་འགྱུར་མཁས་པ་མ་རེད་དེ། ཚང་མ་ལ་བསམ་བློ་བཏང་ཡིན་ད། དངོས་གནས་བསམ་བློ་ཞིབ་ཚགས་པོ་ཞིག་བཏང་ཡིན། དེ་འདྲ་ཡིན་དུས་འདི་སྐབས་སུ་བསམ་གཏན་སྒོམ་པ་ཟེར་ན་འགྲིག་གི། ད་བཟོད་པ་རྒྱ་ཆེན་ཟེར། ཨོ་ད་ཀློག་པ་པོ་རྣམས་ལ་ཚང་མ་རྒྱབ་མྱོང་འདྲ་བོ་ཡིན་ན་ང་ཚོ་སྔ་ཆོས་དེ་འདྲའི་གི་ཁང་ཆེན་དམར་པོའི་རྨི་ལམ་འདྲ་བོ་དང་དེ་ཚོའི་རིགས་དེ་ད་ལྟ་དེ་གི་ག་རེ་ཟེར། 水浒传། ཆུ་ངོགས་གཏམ་རྒྱུད་དེ་ཚོ་ལག་པའི་དཀའ་ལས་ཅིག་ཡོད་བ་ད། ད་བརྙན་འདྲ་ལྟ་ན་འོ་དེ་རེད་མ་གཏོགས་ཡི་གེ་ཚང་མ་དེ་ཧྲའོ་ཧྲི་ཧྲའོ་ཧྲི་དེ་སྐབས་སུ་རྒྱ་ཡིག་རྒྱ་སྐད་ཡང་ཤེས་ནི་མ་རེད། མིང་རྐྱང་པ་དེ་དེ་འདྲའི་གི་མིང་རྐྱང་པ་བྲིས་བཞག་པ་ཡིན་ན་ཡང་ང་ཚོ་ལ་དཔེ་དེ་མིའི་མིང་ས་ཡི་མིང་དེ་གི་ཁ་ཁ་མ་ཤེས་པ་བློ་ལ་མ་ཟིན་པ་ངེས་མ་ཐུབ་པ་དེ་འདྲ་ཡོད་རེད། དེ་འདྲ་ཡིན་དུས་མཚམས་མཚམས་མིང་ཁ་ཤས་ཅིག་བསྒྱུར་དུ་འོས་པ་རྣམས་དོན་བསྒྱུར་བྱེད། བཟོད་པ་རྒྱ་ཆེན་ཟེར། ཡང་慧能ཟེར་བ་དང་神秀ཟེར་བ་འདྲ་བོ་འདི་འདྲའི་ཁ་ཤས་ཅིག་རང་ཆགས་བཞག་ཁྱད་པར་དུ་慧能འདྲ་བོ་ཡིན་ན། ངས་ཁ་ཉིན་ཞུས་པ་ལྟར་དུ་རེད། བོད་པ་རང་གི་སྔ་ཆོས་ཀྱི་དཔེར་ན་ཐུའུ་བཀྭན་རེད། ད་གུང་སྒམ་པོ་སྐྱབས་ཀྱི་རྒྱ་ནག་ཆོས་འབྱུང་རེད། མང་པོ་ཅིག་གི་སྟེང་ན་མཚན་དེ་ཡོང་གི་ཡོད་དུས། དེ་བསྒྱུར་བཞག་པ་ཡང་འདི་རེད། སྒྲ་སྒྱུར་གྱི་ཅིག་དེ་དཔེ་མཚོན་ཡང་ཡོད་དུས་དེ་ལྟར་དུ་བཞག་འོ་ད་དེ་རེད། ད་མདོར་ན་བཟོད་པ་རྒྱ་ཆེན་ཞེས་བྱ་བ་མཁན་པོ་མཛད་ཅིང་མཆིས། འཁོར་སློབ་ཀྱང་1000ལྷག་ཅིག་འདུག་ཁོ་བོ་གནས་དེར་ཕྱིན་ནས་མདོ་རྣམས་ཉན་པ་ཡིན། ཁོང་གིས་ནམ་རྒྱུན་རབ་ཏུ་བྱུང་བ་དང་ཁྱིམ་པ་ཚོར། ད་དེ་གི་མདོར་ན་འདི་བསྒྱུར་སྟངས་ཤིག་རེད་མ་གཏོགས་མདོར་ན། རབ་བྱུང་དང་ཁྱིམ་པ་ཚང་མ་ལ། གལ་ཏེ་རྡོ་རྗེ་གཅོད་པ་འདི་འཛིན་ཀྱང་། རང་གི་སེམས་ཀྱི་རང་བཞིན་མཐོང་ན་དེ་ག་རང་ལ་སངས་རྒྱས་སུ་གྱུར་པ་ཡིན་ཞེས་འདོམས་པར་མཛད་ཀྱིན་འདུག་གོ། ད་དེ་རེད། ད་འདིའི་སྐབས་སུ་དེ་ག་རང་ལ་སངས་རྒྱས་སུ་གྱུར་ཟེར་བ་ཞིག་ཡོད་རེད་བ། ཨོ་དེ་རེད། ད་དེ་ག་རེ་ཟེར་དང་ད་ནི་འདི་གི། དེ་ག་རང་ལ་སངས་རྒྱས་སུ་གྱུར་ཟེར་བ་དེ། 即自心，即自见心，直了成佛。 དེ། ད་直了成，直了ཟེར་བ་དེ་དེ་ག་རང་ལ་ཟེར་བསྒྱུར་ན་འགྲིག་གི་ཡོད་རེད་ལ། ཐད་ཀར་ཟེར་ན་འགྲིག་གི་ཡོད་རེད། ད་ཐད་ཀར་སངས་རྒྱས་འགྲོ་རེད། འོ་དེ་རེད་ད། དེ་འདྲ་ཡིན་དུས་ད་འདི་ཚིག་ཁ་ཤས་དེ་འདྲའི་གི་གོ་བདེ་བོ་གི་ཆེད་དུ་ཕར་བལྟས་ཅི་བལྟས་ཙ་ཅིག་ཁ་སྐད་གི་ཕར་སྐད་གི་རྣམ་པ་གི་ཐོག་ལ་བལྟས་ཏེ་སླེབས་ཡོང་གི་འདུག་ཡིན་ན་ཡང་དེའི་གི་དེ་གི་ད་དེ་ག་རང་ལ་སངས་རྒྱས་སུ་གྱུར་པ་ཡིན་ཟེར་བ་དེ་གི་ད་ག་རེ་ཟེར་དང་ད་སེམས་ཀྱི་ངོ་བོ་མཐོང་ན་ད་ནི་ངོ་ཤེས་པ་དང་གྲོལ་བ་དུས་མཉམ་དུ་འོང་ངོ་ཟེར་བ་ཞིག་ད་ཕྱག་རྫོགས་ཀྱི་སྐབས་སུ་མང་པོ་ཡོང་གི་ཡོད་རེད། ཚིག་ཟིན་རྣམ་དག་གི་ནང་ན་ཡང་ངོ་བོ་རང་ཐོག་ཏུ་སྤྲད་པ། ཐག་ཆིག་ཐོག་ཏུ་བཅད་པ། གདེང་གྲོལ་ཐོག་ཏུ་བཅའ་བ་ཟེར་ནས། འདི་ནི་སེམས་ཀྱི་ངོ་བོ་མཐོང་བའི་གནས་ལུགས་ད་ག་རང་གི་ངང་ལ་གནས་ནས། ཨ་ནི་དེ་གོམས་ནས་དེ་ནི་སངས་རྒྱས་འགྲོ་གི་ཡོད་རེད། འོ་དེ་འདྲ་གསུངས། ད་ཡིན་ན་ཡང་འདི་ལྟར་དུ་སངས་རྒྱས་པ་ལ་ཡང་ཅིག་ལམ་གྱི་རིམ་པ་རྩ་བ་ཉིད་ནས་བགྲོད་མ་དགོས་པ་ཨེ་རེད་ཟེར་ན། འདི་སྤྱིར་བཏང་གི་རྩོད་པ་དེ་རྙོག་དྲ་རྩ་ནས་མེད་རྒྱུ་མ་རེད། བསམ་གཏན་ཆོས་བརྒྱད་ཀྱི་ནང་ལ་ཞན་ཆ་ཞིག་ཡོད་པའི་དབང་དུ་བཏང་ན། ངས་ན་ནིང་རྒྱ་དེ་ཚོ་ལ་ཕར་ཐའེ་ཝན་དེ་ཚོ་ལ་འགྲོ་བའི་སྐབས་སུ་ཁོང་ཚོ་གི་དྲི་བ་དྲིས་ལན་དང་། ཁོང་ཚོ་གི་འདིའི་སྐོར་གྱི་མཁས་པ། ཐ་ན་འདི་རྟགས་མདོ་གི་ཐོག་ལ་འབུམ་རམས་པའི་ཞིབ་འཇུག་གི་དཔྱད་རྩོམ་འབྲི་མཁན་གྱི་ཨ་ནེ་ཞིག་སོགས་འདུག་ང་ཚོ་ མང་པོ་སྐད་ཆ་བཤད་ཡིན། གལ་ཏེ་ཞན་ཆ་ཅིག་ཡོད་པའི་དབང་དུ་བཏང་ན། བོད་པ་ནང་བཞིན་ཅིག་དེ་གི་དེ་ལམ་གྱི་རིམ་པའི་འགྲོ་སྟངས་དེ་དཔེ་གསལ་བོ་ཅིག་མེད་པ་བྱས། སེམས་ཀྱི་ངོ་བོ་སྐྱོང་སྟངས་དེ་ཡོད་པ་བྱས། ཨ་ནི་སྐྱོང་ནས་སངས་རྒྱས་འགྲོ་རེད་ཟེར་ཡང་འདྲ་བོ་ཅིག་བྱས་ནས། ཨ་ནི་དེ་བྱས་བསྡད་པ་དེ་དངོས་གནས་སྐྱོང་བསྡད་ན་ཁོ་རང་ལམ་གྱི་རིམ་པ་མང་པོ་ཅིག་ཤེས་ཡང་མ་ཤེས་ཀྱང་སངས་རྒྱས་མཁན་དེ་ད་རྒྱས་འགྲོ་གི་རེད་དེ། ད་ཡིན་ན་ཡང་རྣམ་གཞག་འདྲ་བོ་ཅིག་གི་དབང་དུ་བཏང་ན་བོད་པ་ནང་བཞིན་མེད་པ་འདྲ་བོ། བོད་པ་འདྲ་བོ་ཡིན་ན་ད་རྣམ་པ་ཚང་མས་མཁྱེན་རེད། མདོ་ཕར་ཕྱིན་དག་པ་ཡིན་པ། དབུ་མ་འཇུག་པའི་ནང་ན་ཡང་ད་དང་པོ་སེམས་བསྐྱེད་པ་དང་པོ་ནས་སོ་སྐྱེ་གི་ཚེས་བཅུ་ཙམ་ནས་བཟུང་སྟེ་དེ་ནས་ས་དང་ལམ་གྱི་རྣམ་གཞག་ཆ་ཚང་ཅིག་ཡོད་རེད། ད་སྔགས་ཀྱི་སྐབས་སུ་ཡང་དཔེར་ན་སྔ་འགྱུར་རྙིང་མ་འདྲ་བོ་ཅིག་གི་དབང་དུ་བཏང་ན་རེད་བ། མ་ཧཱ་ཡོ་གའི་སྐབས་སུ་རིག་འཛིན་རྣམ་པ་བཞིའི། ག་རེ། རྣམ་སྨིན་རིག་འཛིན། ཚེ་དབང་རིག་འཛིན། ལྷུན་གྲུབ་རིག་འཛིན། ཕྱག་ཆེན་རིག་འཛིན་ཟེར་ནས་རིག་འཛིན་རྣམ་པ་བཞི། ད་དུང་བཀའ་གཏེར་གསུར་པ་ལ་སོགས་པའི་ནུས་པ་ཐོབ་དང་མ་ཐོབ་པའི་མཐོང་ལམ་གཉིས་སུ་གྱུར་པ་ཡིན་ཟེར་ནས། ད་དེ་གཅིག་དེ་གི་རྣམ་སྨིན་རིག་འཛིན་ལ་སོགས་པ་འདི་ས་མཚམས་དང་དེ་ཚོ་ལ་ཧ་ཅང་གི་ཞིབ་ཚགས་པོ་གི་གཞུང་ལུགས་ཀྱི་རྒྱབ་ལྗོངས་ཀྱི་འགྲེལ་བཤད་དང་བཅས་པའི་སྒོ་ནས་དེ་གསུང་གི་ཡོད། ད་འོ་ན་རྫོགས་ཆེན་ཨེ་ཡོད་ན། རྫོགས་ཆེན་འདི་དངོས་གནས་ཡང་འདི་ནང་བཞིན་མིན་ན་བསམ་ན། རྫོགས་ཆེན་ལ་དཔེ་ཞིབ་ཚགས་པོ་ཡོད་རེད། དཔེར་ན་ཁྱེད་རྣམ་པས་གཟིགས་མྱོང་ཡོད་ན། རྫོགས་ཆེན་གྱི་ད་ཁྲིད་ཡིག་མཐོ་ཤོས་དེ་ཡེ་ཤེས་བླ་མ་ཟེར་བ་དེ་རེད་བ། འཇིགས་མེད་གླིང་གི་ཡེ་ཤེས་བླ་མ་ལ་རྒྱབ་ཆོས་པད་མ་དཀར་པོ་ཟེར་བ་ལྟ་བུ་དེ་འདྲའི་དམིགས་བསལ་གྱི་ཡོད་རེད། དེ་རྒྱབ་ཆོས་ཀྱི་ནང་ན་དེ་ནི་རྫོགས་ཆེན་གྱི་ལམ་གྱི་རིམ་པ་བགྲོད་ཚུལ་གྱི་ལམ་རིམ་དེ་གསུངས་ཡོད་རེད། ད་དེ་ལ་དཔེར་ན་དང་པོ་ཆོས་ཉིད་མངོན་སུམ། ཉམས་གོང་འཕེལ། རིག་པ་ཚད་ཕེབས། ཆོས་ཟད། ཆོས་ཉིད་ཟད་ས་ཟེར་བ་དེ། དེ་ལྟ་བུའི་གི་དེའི་གི་སྣང་བཞི་མཐར་ཕྱིན་པའི་ལམ་ཟེར་བ་དེ། དེ་ནས་དེའི་སྐབས་སུ་མདོ་ཕར་ཕྱིན་དག་པའི་ལམ་དང་མི་དེ་གི་དེ་ལྟོ་སྦྱར་ནས་གསུངས་ཡོད་རེད། རིག་འཛིན་འཇིགས་གླིང་གི། དེ་མ་ད་གཞུང་མང་པོ་ཤོར་རེད་དེ་རིགས། དེ་ཚོ་གལ་ཆེན་པོ་རེད་བ། དེ་ནང་བཞིན་དཔེར་ན་མཁན་ཆེན་ངག་ཆུང་ཟེར་བ་ཞིག་འདུག་བ། ད་ལྟ་ཞབས་དྲུང་སངས་རྒྱས་རྡོ་རྗེ་གི་རྩ་བའི་བླ་མ་དེ། ཁོང་གི་རང་རྣམ་གྱི་ནང་སྦྱར་བ་ཡིན་ན། ཁོང་རང་གི་སྒེར་གྱི་སྨིན་ཁྲིད་བྱས་ནས་དེ་ནི་རྫོགས་ཆེན་གྱི་ཉམས་ལེན་བྱས་འོང་དུས་ཨ་ནི་ཁོང་རང་ལ་དེ་གི་དེ་ཉམས་བཞི་ཟེར་སྣང་བ་བཞི་གི་ཉམས་དེ་གི་ཉམས་ལེན་གྱི་དེ་གི་རྩལ་དེ་རྫོགས་སྟངས་ཀྱི་རིམ་པ་དེ་རང་གི་སྒེར་གྱི་ཉམས་ལེན་བྱེད་ཀྱི་ཉམས་མྱོང་དང་སྦྱར་ནས་མར། ང་ལུང་པ་འདི་ན་ཡོད་དུས། ས་ཆ་འདི་ན་ཡོད་དུས། ལོ་ཚོད་འདིའི་སྟེང་གི་ང་ཚ་གི་འདི་སླེབས་ཡོད། དེ་ནས་ང་འདི་ཡར་སོང་ཡིན། དེ་ནས་ཡར་འདི་སླེབས་སོང་སོང་ནས་སོང་ཡོད་རེད་ད། དེའི་སྟེང་ནས་བོད་བརྒྱུད་ནང་བསྟན་དང་རྒྱ་བརྒྱུད་གཉིས་ཏོག་ཙམ་མ་འདྲ་བ་ཅིག་ཡོད་རེད། དེ་ཡོད་ཆོག་གི་རེད་བ། ངས་ཚང་མ་གཅིག་པ་རེད་ཟེར་ག་དུས་ན་བཤད་གི་ཡོད་མ་རེད། གཅིག་པ་ཡང་ཡིན་དགོས་ཡང་དགོས་གི་ཡོད་མ་རེད་བ། དེ་འདྲ་ཡིན་དུས་ཀྱི་ད་གང་ལྟར་ཡང་འདི་སྐབས་སུ་ཁོང་གི་གསུང་སྟངས་དེ་ཐད་ཀར་གོ་བ་བླངས་ན། མདོར་ན་རྡོ་རྗེ་གཅོད་པ་གསུངས་ནས་རང་གི་སེམས་ཀྱི་རང་ངོ་མཐོང་ན་དེ་ནི་སངས་རྒྱས་རེད་གསུངས་རེད་ད། ད་ཡིན་ན་ཡང་སངས་རྒྱས་རེད་གསུངས་ན་ཕར་དེ་འདྲའི་གི་བབ་ལ་བརྟགས་ནས་གོ་བ་བླངས་ན། ཨོ་ད་སངས་རྒྱས་ཚར་རེད་གང་དགོས་མ་རེད་དེ་འདྲའི་གསུང་གི་མི་འདུག། དཔེར་ན་སློབ་དཔོན་ཧུའེ་ནིང་འདྲ་བོ་ཡིན་ན་ཁོ་རང་དང་པོ་སེམས་ཀྱི་ངོ་བོ་མཐོང་ནས་ད་ལྟ་དེ་གི་གནས་ལུགས་ཀྱི་རྟོགས་པ་རྒྱུད་ལ་སྐྱེས་དུས་གི་རབ་ཏུ་བྱུང་བ་མ་རེད། ཁྱིམ་པ་རེད། དགེ་བསྙེན་ཟེར་དགོས་ན་མིན་ན། ད་ཅང་དགེ་བསྙེན་གྱི་སྡོམ་པ་ཟེར་ད་ཅིག་ཤེས་ཡོད་ས་མ་རེད་ཕལ་ཆེར། དེ་འདྲ་ཅིག་རེད། རྒྱ་ཡིག་གི་ནང་ལ་ཞིང་ཀྲི་ལབ་ནས་ཅིག་ད་རྣལ་འབྱོར་བ་འདྲ་བོ་དེ་འདྲ་རེད། ཡིན་ན་ཡང་དེ་ནས་རིམ་གྱིས་ཁོང་གིས་སྦས་པའི་ཚུལ་གྱི་ཉམས་ལེན་དེ་ལོ་16་ལ་སྦས་པའི་ཚུལ་གྱི་ཉམས་ལེན་བྱས། མངོན་པ་དང་མཉམ་དུ། འོ་ད་དེ་རེད། མཐའ་མ་དེ་ལ་ཁོང་གིས་གདུལ་བྱ་སྐྱོང་བའི་དུས་ལ་བབ་པ་དེ། དཔེར་ན་མཉམ་མེད་སྒམ་པོ་པ་ལ་རྗེ་བཙུན་མི་ལས་གསུངས་པ་ནང་བཞིན་ཚོགས་པ་སྐྱོང་བའི་དུས་ལ་སླེབས་པའི་སྐབས་སུ་དེ་ནི་ཁོང་གིས་ད་བླ་མའི་ལུང་བསྟན་པའི་རྗེས་སུ་འབྲངས་ནས་དེ་ནི་མཐའ་མ་དེ་ལ་ཆོས་གསུངས་པ་རེད། དེ་འདྲ་ཡིན་དུས་ཁོང་རྣམ་པ་ཡིན་ནའང་ཉམས་ལེན་གྱི་བརྒྱུད་རིམ་མེད་པ་མ་རེད། ཨ་ནི་ཁོང་གིས་ཆོས་གསུངས་དུས་ཡང་ཆེད་དུ་ཁོང་གིས་རབ་བྱུང་གི་སྡོམ་པ་བླངས་ནས་དེ་ནི་རབ་ཏུ་བྱུང་བ་བསྟེན་གྱི་སྒོ་ནས་ཨ་ནི་ཆོས་གསུངས། ཨ་ནི་སྐུ་ཚེ་དེ་ལ་ཡང་དངོས་གནས་ཀྱི་ཅིག་ལྟ་བ་ནམ་མཁའ་ལས་ཀྱང་མཐོ། ལས་རྒྱུ་འབྲས་དཔག་ཤེས་པས་ཀྱང་ཞིབ་ཟེར་བ་ལྟ་བུའི་དེ་ལྟ་བུའི་རྣམ་ཐར་ཅིག་བསྐྱངས་ནས་ཕེབས་མཁན་ཅིག་རེད། མ་གཏོགས་ད་ཅིག་གང་ཡོད་མ་རེད། ཡོད་མ་རེད། ཡོད་མ་རེད། ད་སངས་རྒྱས་ཚར་རེད་ཟེར་ནས་དེ་འདྲའི་ཅིག་རེད་མི་འདུག། ད་དེ་འདྲའི་ཅིག་ཁྱོན་ནས་རེད་མི་འདུག། དེ་འདྲ་ཡིན་དུས། སུས་མ་ཟོས་དམར་ཆུང་ཞལ་ལ་གཏུགས། ཞལ་ལ་གཏུགས་ཟེར་ནས། འབྲོག་ང་ཚོ་གཏམ་དཔེ་ཅིག་ཡོད་ཟེར་བ། ཁ་ལག་ཟ་ཡ་ཡོད་མ་ཡོད་ལབ་དགོས་མ་རེད་ཟེར། ཧར་འགྲམ་པ་བལྟས་ན་དེ་ཟ་ཡ་ཡོད་མེད་ཧ་གོ་གི་རེད། ང་ཚོ་ཡིན་ན་ཤ་ཚ་ད་མི་དེ་ཚོ་ཟ་ཡ་ཞེ་དྲག་མེད་དེ། ངས་བསམ་ན་ཟ་ཡ་ཡོད་ཟེར་ནས་ཅིག་ཡོད་ཅིག་ཟ་རྒྱུ་འཐུང་རྒྱུ་ཞེ་དྲག་མེད་ན་ཡང་དེ་གི་ད་ཡོད་མདོག་མདོག་བྱེད་མཁན་ཡོད་ཟེར་བ། དེ་ཡིན་ན་ཡོད་མདོག་མདོག་བྱེད་དགོས་མ་རེད་ཟེར། ཡོད་མེད་དེ་ཁྱེད་རང་གི་གདོང་ལྟ་ན་ཧ་གོ་གི་རེད་ཟེར། ད་འཚོ་བཅུད་ཀྱི་འདང་མི་འདང་ཟ་མ་ཡག་པོ་ཡོད་མེད་ཁ་ལག་ཡག་པོ་རག་ཡོད་མེད་དེ་ལྟ་ན་ཧ་གོ་གི་རེད་ཟེར་བ་ནང་བཞིན་ཁོང་རྣམ་པའི་གི་ཉམས་ལེན་དེ་ལ་དོན་གྱིས་ད་ཧ་ཅང་གི་དེ་གི་ཁོ་རང་ཡང་དེ་ལྟ་བུའི་གི་གོ་རིམ་དེ་ཡོད་ངེས་ཅན་རེད་ཤག་ད་ཡིན་ན་ཡང་ཡིག་ཐོག་ན་དེང་སང་གི་དེ་བརྒྱུད་པ་དེ་གི་མར་ཁྲིད་སྟངས་གི་ཐོག་ནས་བསམ་བློ་བཏང་བ་ཡིན་ན། འོ་དེ་བོད་བརྒྱུད་ནང་བསྟན་ནང་བཞིན་གྱི་ཞིབ་ཚགས་པོ་གི་གཞུང་ལུགས་ཀྱི་ཐོག་ནས་དེ་འདྲའི་ཅིག་ཡོད་མེད་དེ་ཧ་གོ་གི་མི་འདུག་འོ་དེ་ག་རང་ང་རང་གི་བསམ་ཚུལ་ཡིན། དེ་དེ་རེད། དེ་ནས་སློབ་དཔོན་ཁོང་གིས་ནམ་རྒྱུན་རབ་བྱུང་དང་འོ་ད་དེ་རེད། དེ་ནས་ཁོ་བོའི་གཏམ་དེ་ཐོས་པ་དང་། ཚེ་རབས་སྔ་མའི་ལས་ཀྱིས་ཤིན་ཏུ་འགྲོ་འདོད་པ་ཅིག་བྱུང་བ་ན་ཟེར། ད་དེ་རེད། སྐྱེ་བ་སྔ་མ་གི་བག་ཆགས་སད་སོང་སོང་ཁོང་གི་ད་ཡིན་གཅིག་མིན་གཅིག་གི་བླ་མ་དེ་མཇལ་དགོས་ཀྱི་འདུག་བསམ་ཡག་བསམ་བློ་དེ་འཁྲུངས་སོང་ཟེར། ནེ་མོང་ཟེར་བ་ད་དེ་ནེ་མོང་ཟེར་བ་དེ་ལ་བསྒྱུར་སྟངས་ཁ་ཤས་འདུག་ཡིན་ན་ད་འདི་མི་གཅིག་གི་མིང་ཡིན་པ་དེར་བསྒྱུར་བཞག་ཡིན་རེད་བ། ད་དེ་རེད། ནེ་མོང་ཞེས་པའི་མི་ཞིག་གིས་དངུལ་སྲང་10་ཐམ་པ་བླངས་ནས་ང་ལ་མར་རྒན་གྱི་སེ་གོལ་གྱི་སྟེང་དུ་ཕྱིན་ཏེ། ད་ཁོང་མར་རྒན་ལོ་ལོན་རེད། སོ་སོ་ཆོས་ལ་འགྲོ་ན་མར་རྒན་གྱི་ཟ་ཡ་གོན་ཡ་འདུག་ས་དེ་ཚོ་ཅིག་དེ་ལྟ་ཅིག་གོ་སྒྲིག་ཅིག་བྱེད་དགོས་རེད་བ། དེ་དཔང་མེད་ལ་དེ་ནི་དཔང་མེད་རུ། དེ་ནས་རྒྱུད་རབས་ལྔ་པ་མཇལ་དུ་འགྲོ་བར་མཐུན་འགྱུར་གནང་བ་ལྟར། ཁོ་བོའི་ཨ་མའི་འཚོ་བ་གོ་སྒྲིག་ཟིན་མཚམས་མ་ཡུམ་ལ་གུས་ཕྱག་ཕུལ་ཏེ་ཡུལ་ནས་ཐོན་ཞིང་ཟླ་བ་གཅིག་མ་ཟིན་ཙམ་ན་ཡུལ་དཔང་མེད་སུ་འབྱོར་ནས། དེ་ནས་སློབ་དཔོན་རྒྱུད་རབས་ལྔ་པ་དང་མཇལ་བ་ཡིན་ནོ། ད་དེ་ནས་སློབ་དཔོན་བཟོད་པ་རྒྱ་ཆེན་དང་དངོས་སུ་མཇལ་བ་དེ་རེད། དེའི་ཚེ་སློབ་དཔོན་གྱིས་ད་དེ་སྤྱིར་བཏང་གི་ང་ཚོ་གི་བཀའ་གདམས་པ་དང་ནི་བོད་ཀྱི་རྣལ་འབྱོར་བ་རྟོགས་ལྡན་དང་ནི་དེ་ནས་རྒྱ་ནག་གི་བསམ་གཏན་གྱི་བླ་མ་མང་པོ་ཞིག་གི་རྣམ་ཐར་དེ་ཡང་མང་པོ་འདྲ་བོ་དང་གདུལ་བྱ་སྐྱོང་སྟངས་སློབ་མ་རྗེས་སུ་འཛིན་སྟངས་ཡང་འདྲ་པོ་ཡོད་རེད། སློབ་དཔོན་གྱིས་ཁྱོད་ཡུལ་གང་ནས་ཡོང་། དོན་དག་ཅི་ཞིག་གི་ཆེད་དུ་ཡོང་བ་ཡིན་ཞེས་དྲིས་གནང་བྱུང་བས། གུས་པ་ཧུའེ་ནན་གྱི་ལན་དུ་ཟེར་བ། ངས་ཁོང་ལ་ཡར་ལན་ཅིག་ཕུལ་རེད། སློབ་མ་ང་ཡུལ་ལི་ནན་ཤིང་ཀྲོའུ་མཁར་གྱི་ད་འབངས་མི་ཞིག་ཡིན། རྒྱང་རིང་པོ་ནས་ཁྱེད་མཇལ་དུ་ཡོང་དོན་སངས་རྒྱས་སྒྲུབ་པའི་ཆོས་ཤིག་ཞུ་བ་ལས་གཞན་དངོས་པོ་གང་ཡང་མི་འདོད་ལགས། དེ་ཞུས་འདུག་ཨ། དེ་ཞུས། དེ་རྣམ་ཐར་འདིའི་ནང་གི་ཁོང་རྣམ་པ་གཉིས་ཀྱི་ཕན་ཚུན་གྱི་དེ་ཚོ་ཤ་ཚ་མོ་ཡོད་རེད། དེ་ཡིན་དུས་སློབ་དཔོན་གྱིས་ང་ལ། ད་སློབ་དཔོན་གྱིས་ང་ལ་ག་རེ་གསུངས། ཁྱེད་ཚོ་ལི་ནན་ཡུལ་གྱི་མི་ཟེར་བ་དེ་མ་རུངས་པ་ཡིན་སྟབས་སངས་རྒྱས་སྒྲུབ་པ་ཞིག་ཀྱང་ཨེ་ཡོང་མ། དེ་རེད། ད་མ་རུངས་པ་ཟེར་བ་དེ་ང་ཚོ་དེང་སང་བཤད་སྟངས་ནི་སྐད་ཆ་ཟེར་བ་འདྲ་བོ་རེད། རྒྱ་ནག་ལ་དེ་གི་དེ་མ་རུངས་པ་དང་野蛮་ཟེར་བ་དེ་དེང་སང་སྐད་དེ་ན་野蛮་ཟེར་བ་གཏུམ་པོ་དང་ཅིག་དེ་འདྲའི་གི་ཅིག་མི་དེ་འདྲའི་ཅིག་ག་རེ་ཟེར་དགོས། རིག་གནས་མེད་རྒྱུ། རིག་གནས་མེད་པ་རེད་བ། དེ་འདྲའི་གི་ཅིག་འགྲོ་སྟངས་མི་ཤེས་མཁན། འོ་དེ་འདྲ་གི་དོན་དག་རེད། ཐད་ཀར་སློབ་དཔོན་གྱིས་འོ་ཁྱེད་རང་ཚོ་གི་ཕ་ཡུལ་གི་མི་དེ་ཁྱེད་རང་ཚོ་ཡུལ་གི་མི་དེ་ཚོ་དེ་འདྲའི་རེད་ཟེར་གསུངས་བཞག་ད་དེ་ཡང་ཡ་མཚན་པོ་རེད། དཔེར་ན་ང་ཚོ་གི་རྩ་བའི་བླ་མ་མཁན་ཆེན་པདྨ་ཆོས་དབྱིངས་ཁྱབ་བརྡལ་ཡིན་ན་སློབ་མ་དང་པོ་མཇལ་དུ་འགྲོ་བའི་སྐབས་སུ་ད་འདི་འདྲའི་གི་གཤིས་ཀ་དེ་ཤུགས་ཆེན་པོ་ཅིག་ཡོད་ཅིག་བ་རེད། དཔེར་ན་ང་ཡང་དང་པོ་མཇལ་ནས་འགྲོ་དུས་ནི། དེ་ནས་མར་སྒང་ནས་གཟིགས་དང་ད་ཁོང་སྔ་མོ་ད་དེ་སྐོར་ང་ཚོ་གླེང་མོལ་ཡང་བྱས་བྱུང་། སྤྱིར་བཏང་གི་ཁོང་བཞུགས་ས་གི་གཟིམ་ཆུང་དེ་ཆུང་ཆུང་ཞིག་རེད། ཆོས་གསུང་ས་དེ་གཞན་པ་འགེབས་ཞབས་འདྲ་བོ་ཤིང་དེ་འདྲའི་ཅིག་མ་གཏོགས་ཁང་པ་དངོས་གནས་ཡོད་མ་རེད། དེའི་བར་དུ་ན་འགེབས་ཟེར་བ་འདྲ་བོ་དེ་འདྲའི་ཤིང་མར་བླ་འདྲ་བོ་བཀབ་ནས་དེ་འདྲའི་ཤོག་ནག་འདྲ་བོ་དེ་འདྲའི་མར་རྡོ་གི་ནང་བཞག་རྒྱུ་ཅིག་གི་འོག་ལ་དེ་འདྲའི་ཉི་མ་འདེད་ས་འདྲ་བོ་ཅིག་ཡོད། དེ་ན་བཞུགས། དེ་ནས་དེའི་སྔོན་དེ་ལ་ཁོང་རང་རང་ལ་གདན་ད་ག་ཙམ་ཅིག་དེ་གི་གདན་ཁྱོན་ནས་མེད་པ། དེ་ནས་ཤིང་ལེབ་ཀྱི་རྙིང་པ་རྙིང་པ་གི་དེ་འདྲའི་ཤིང་གདན་ཅིག་གི་སྟེང་ལ་དེ་ནས་ཁོང་ཚོ་བཞུགས་བཞག་དེ་ནས་སློབ་མ་དེ་ཚོ་ཡང་དེ་ནས་མཐའ་བསྐོར་ནས་ནི་ཁོང་ཚོ་ཉིན་གུང་རེད་ན་དེ་ནས་ཇ་རྫ་མ་གང་དེ་འདྲའི་དེ་འོ་ཇ་དེ་འདྲའི་ཅིག་དེ་གི་དེ་མང་པོ་ཞིག་བསྐོལ་ནས་དེ་བཞག་ནས་དེ་ཚང་མ་ལ་ཕོར་བ་ཆུང་ཆུང་རེ་ནང་བླུགས་ནས་དེ་ནས་དེ་བལྟས་ཏེ་ཡོང་མཁན་དེ་དེ་ནས་ཡར་བརྒྱུད་ནས་འགྲོ་མཁན་ལམ་ཀ་དེ་བརྒྱུད་ནས་ཡར་ལ། ཆོས་ཁང་ཆོས་ཚོགས་ས་ལྷ་ཁང་ནང་ལ་ཡང་འགྲོ་རེད། ལྷ་ཁང་ཟེར་ན་ད་གང་ལྟར་ཡང་ཆོས་ར་ནང་ལ་འགྲོ་གི་རེད། ཆོས་ར་ཟེར་ན་སྤྱིར་བཏང་གི་འགེབས་ཞབས་དེང་སང་འདྲ་བོ་ཡིན་ན་ད་དེ་འདྲའི་ཅིག་སྐུ་པར་པར་གི་ནང་ནས་མཐོང་ཡ་ཡོད་མ་རེད། ད་དངོས་སུ་ཁག་ཁག་པོ་རེད། འོ་དེ་རེད། དེ་ནས་དེ་ཡར་འགྲོ་དུས་དེ་ནས་དེ་ང་ཡང་མི་ནི་ཡར་ད་པར་གི་ནང་ནས་མཇལ་མྱོང་ཙང་མཇལ་བཞག་པ་རེད། དེ་ནས་སྐུ་མདུན་ནས་སོང་ནས་ད་ང་ནི་རྫ་ཆུ་ཁ་ནས་ཡིན། དེ་ དེ་ནི་ཆོས་ཤིག་བྱེད་བསམ་གི་འདུག་སྐུ་མདུན་ཡོང་ཡིན་ལབ་དུས་དེ་ནི་ཡ་ད། ཡ་ཡ་ད། བསམ་བློ་མ་བཏང་གི་སྐད་ཆ་སྨུག་པ་མ་བཟུང་གི་ཕལ་ཆེར་ཟེར་གཏམ་དཔེ་དེ་གོ་སོང་། དེ་འདྲའི་བྱེད་མཁན་གྱི་མི་ཞིག་མིན་ན་འོ་ཟེར། དེ་ནས་ང་ཚོའི་རྫ་ཆུ་ཁ་གི་དེ་ན་ཡང་ཅིག་བལྟས་ཚེ་ཅིག་སྙད་ཞིག་ཡོད་སྲིད་འདྲ་བོ་ཞིག་ཡོད་ས་རེད། དཔེ་ཆ་ཞིག་ར་མི་ལྟ་མཁན་ཞིག་ཡོད་ས། དེའི་མིང་གི་བཟུང་ནས་རེད་བ་ད། ཨོ་དེ་འདྲ་བོ་ཞིག་མིན་ན་འོ་ཟེར་རེད། དེ་རེད། དེ་མ་གཏོགས་ད་ཁྱོད་ག་ནས་ཡ་ཤ་ཚ་སྙིང་རྗེ་ཟེར་བ་འདྲ་བོ་སྐད་ཆ་བཤད་པ་འདྲ་བོ་ང་ཚོ་མ་རེད་ཅིག་ཅི་ཟེར་དགོས་རུང་འཇིག་རྟེན་གྱི་ཅིག་མིའི་གི་ད་སྤྱིར་བཏང་གི་འགྲོ་སྟངས་ཀྱི་ཐོག་ནས་ཅིག་རེ་དོགས་ཀྱི་ཐོག་ནས་ཟེར་ན་འདྲ་ཅིག་མཐུན་ཐབས་ཀྱི་སྒོ་ནས་མར་སྐད་ཆ་བཤད་ཡ་ཞིག་ད་ཕལ་ཆེར་ཕལ་ཆེར་མེད་རེད། གཤིས་ཀ་ལ་མེད། ཡིན་ན་དེ་ལྟ་ཡང་མཚམས་མཚམས་ལ་འདིར་བཤད་འདིར་བཤད་དུ་དགོས་ཡ་ཅིག་ཡིན་གྱི་རེད་བ། ད་གང་ལྟར་ཡང་བླ་མ་འགའ་ཞིག་གི་གནང་སྟངས་དེ་འདྲ་རེད་ལབ་གི་ཡོད་མ་གཏོགས་ཡང་གནང་སྟངས་དེ་ཁོ་ན་ཡག་པོ་རེད། གཞན་པ་ཡག་པོ་མ་རེད། སྐད་ཆ་ཡོད་མ་རེད། འཇིག་རྟེན་ན་དེ་འདྲ་ཡོད་མ་རེད། དེ་ནང་བཞིན་མཚམས་མཚམས་ལ་ད་ང་ལ་ད་སྤྱིར་བཏང་གི་རེད་མ་གཏོགས་གཞན་པ་དེ་འདྲའི་གི་བླ་མ་དེ་འདྲའི་སྐུ་དེ་འདྲ་ཡོང་དུས་ཁོའི་ཕ་ཡུལ་གི་བླ་མ་དེ་དཔེ་མི་སྲིད་པ་ཞིག་རེད། ད་ཁོ་བླ་མ་ཅིག་ལབ་ན་ལམ་སང་ཆོས་ར་གི་ནང་ནས་མི་མང་ཚང་མ་ཡོད་ས་ནས་ཁོའི་ཕ་ཡུལ་གི་དགོན་པ་དང་བླ་མ་དེ་ལ་བཀའ་བཀྱོན་ཚ་ཐག་ཆོད་ཅིག་བཏང་ཡོད། སྒམ་པོ་ཆོས་སྐྱབས་དེ་འདྲ་ཡོད་རེད། བཀའ་བཀྱོན་ཚ་ཐག་ཆོད་ཅིག་རེད། རྒྱུ་མཚན་ཡོད་མེད་ཅིག་ཡོད་མ་རེད་ད། ཚ་ཐག་ཆོད་ཅིག་བཏང་ཡོད། དེ་འདྲ་བྱས་ནས་ད་དུང་མི་དེ་གི་སེམས་ལ་ཨོ་བསམ་ནས་བླ་མ་དེ་ལ་དད་པ་མ་གྱུར་ན་ནི་དངོས་གནས་ཅིག་ད་འགྲིག་གི་ཡོད་རེད། ད་ཁོ་རང་ཨོ་ད་སྒམ་པོ་ཆོས་སྐྱབས་ཀྱིས་ངའི་བླ་མ་དང་དགོན་པ་དེ་ཚོ་ལ་ཁ་བཏང་འདུག་ད་ང་མི་དགོས་འགྲོ་གི་ཡིན་ལབ་ན་ནི་ལོ་ལོ་བྱས་ནས་ཁོ་རང་འགྲོ་ཆོག་གི་ཡོད་རེད། འགྲོ་མཁན་དེ་འདྲ་ཅུང་ཡོད་རེད། དེ་འདྲ་ཡིན་དུས་དེ་སྐྱེས་བུ་དམ་པ་རྣམས་ཀྱི་སྤྱིར་བཏང་གི་གདུལ་བྱ་གི་སྣོད་བརྟག་སྟངས་གཅིག་ག་ཡིན་ས་རེད། ད་སྒམ་པོ་ཆོས་སྐྱབས་ཀྱི་གནང་སྟངས་དེ་དེ་འདྲ་ཡོད་རེད། དེ་འདྲ་ཡིན་དུས་བཟོད་པ་རྒྱ་ཆེན་གྱིས་ཁོ་ལ་ག་རེ་ལབ་ཀྱག་ཟེར་ན། ཁྱེད་རང་ཚོ་ལུས་ནན་གྱི་ཡུལ་གྱི་མི་དེ་ཚོ་མ་རུངས་པ་རེད། ཁྱེད་རང་ཚོ་ཀྱང་སངས་རྒྱས་ཀྱི་གོ་འཕང་སྒྲུབ་ཐུབ་མཁན་ཚོ་ཁྱེད་རང་ཚོ་ལ་ཅང་མེད་བ་ཟེར་ད་དེ་གསུངས་རེད། དེ་སྐབས་སུ་ཁོང་ཡང་དཔེ་མཁས་པ་རེད་འདུག་བ། ཁོང་སྤྲོ་ལངས་བཞག་མ་རེད། ཡིན་ནའང་ཁོང་རང་བཞིན་གྱི་སྐྱེས་ཐོབ་ཀྱི་ཤེས་རབ་ཆེན་པོ་ཡོད་ས་རེད། ཧུའེ་ནན་དེ་ཧུའེ་ནན་གྱི་ཡི་གེ་ཤེས་ཀྱི་ཡོད་མ་རེད་ཟེར། ད་དེ་ཡོངས་གྲགས་རེད། རྒྱ་ནག་ཡི་གེ་ཤེས་ཀྱི་མ་རེད། ཡིན་ན་ཡང་ཁོ་རང་རྣམ་དཔྱོད་ཆེན་པོ་རེད། ད་བོད་ཀྱི་ཡང་བློན་པོ་མགར་གྱི་ཡང་ཡི་གེ་ཤེས་ཀྱི་མ་རེད་ཟེར་ཡ་འདྲ། ང་ཚོ་འབྲོག་པ་གི་ནང་ལ་ཡང་རྣམ་དཔྱོད་དངོས་གནས་ཆེན་པོ་ཡོད་པ། ཅིག་བླང་དོར་འབྱེད་པའི་ཤེས་རབ་ཡིན་ན་འདྲ་འདྲ། ཐ་ན་ད་ང་ཚོ་གི་ཅིག་འབྲོག་པ་འདྲ་ཡོད་ན་ཅིག་ཅོ་གའི་ཁམས་ཅིག་བཤད་དགོས་ན་འདྲ་འདྲ། ཅིག་འདུམ་བྱེད་དགོས་ན་འདྲ་འདྲ། མདོར་ན་བྱ་བ་མང་པོ་ལ་བློ་ཐག་བཅད་གྲོས་བསྡུར་བཟོ་དགོས་ན་ཧ་ཅང་མཁས་པ་དང་དེ་འདྲའི་གི་ཕྱག་ཆེན་ཟེར་གི་འདུག་བ། དེ་འདྲ་ཡིན་པ་ལ་ཡི་གེ་ཁྱོན་ནས་མི་ཤེས་མཁན་དེ་འདྲ་ཡོད་རེད། དེ་འདྲ་ཡིན་མཚམས་མཚམས་ཤེས་ཡོན་དང་ཤེས་རབ་གཉིས་ཀ་དེ་ཁ་ཁ་རེད་བ། གང་ལྟར་ཡང་ཁོང་གིས་གང་ཟག་ལ་ལྷོ་མི་དང་བྱང་མིའི་ཁྱད་པར་ཡོད་ཀྱི་རེད། ད་མི་ལ་ལྟོས་ན་གཅིག་བྱས་ན་ལྷོ་ཕྱོགས་དང་བྱང་ཕྱོགས་ཀྱི་མི་དེ་ཙམ་མ་འདྲ་བ་ཡོད་ཀྱི་རེད། ཡིན་ན་ཡང་སངས་རྒྱས་ཀྱི་རང་བཞིན་ལ་ལྷོ་བྱང་གི་ཁྱད་པར་ཞིག་ཡོད་མ་རེད་བ། ཚང་མ་སངས་རྒྱས་ཀྱི་ས་བོན་ཡོད་རེད་བ་ལ། ད་འདི་སངས་རྒྱས་ཀྱི་རང་བཞིན་དེ་རྒྱ་ནག་ལ་སྔ་མོ་གི་དུས་ནས་ཧ་ཅང་རྒྱུགས་ཆེ་བའི་ཐ་སྙད་ཅིག་རེད། གཅིག་རྒྱུ་མཚན་གང་རེད་ཟེར་ན། མདོ་སྡེ་ལང་ཀར་གཤེགས་པ་ལ་སོགས་པའི་ནང་ན་ད་སངས་རྒྱས་ཀྱི་རང་བཞིན་དེ་དཔེ་གསུང་གི་ཡོད་དེ། ཨ་ནི་སངས་རྒྱས་ཀྱི་རང་བཞིན་བདེ་བར་གཤེགས་པའི་སྙིང་པོ་རིགས། འོ་དེ་ཚང་མ་ལ་ཡོད་རེད་བ་ལ། དེ་མ་རུངས་པ་དང་རབ་ཏུ་བྱུང་བ་གཉིས་ཆར་ལ་ལུས་མི་འདྲ་བའི་ཁྱད་པར་ཡོད་ན་ཡང་སངས་རྒྱས་ཀྱི་རང་བཞིན་ལ་ཁྱད་པར་ཅི་ཡོད་རེད་ལབ་འདུག་བ། དཔེ་བློ་ཁོག་ཆེན་པོ་དེ་འདྲ་རེད། དེ་འདྲ་ཡོད་རེད། དེ་འདྲའི་སྐྱེས་བུ་དམ་པ་རྣམས་ཀྱིས་འདི་འདྲ་བོ་འདྲ་བོ་གི་བཀའ་མོལ་ཕན་ཚུན་གནང་རེས་བྱེད་ཡ་དང་དང་པོ་ཐུག་དུས་དེ་འདྲ་བྱས་ན་དེ་ནི་དེ་འདྲའི་གི་མང་པོ་ཡོད་རེད། ད་དེ་ཚང་མ་དེ་ཞུས་ན་ཡང་ང་ཚོ་དུས་ཚོད་ཀྱི་འདང་གི་མི་འདུག་འོ་དེ་འདྲ་རེད། དེ་ནས་ཁོང་གིས་དེ་ཞུས་དུས་དེ་ནས་སློབ་དཔོན་ལ་ནི་མུ་མཐུད་བཀའ་མོལ་གནང་འདོད་འདུག་ན་ཡང་སློབ་མ་ཚོ་གཡས་གཡོན་ནས་འགྲོ་རོགས་མི་བྱེད་པར་སྡོད་པ་ལ་གཟིགས་པ་དང་མཐར་ཁོ་བོ་ཡང་གཞན་དག་དང་མཉམ་དུ་ལས་ཀ་བྱེད་དུ་མངགས་བྱུང་། ད་ཁྱེད་རྣམ་པས་བལྟས་ན་འདི་གོ་ཆོད་ཀྱི་མ་རེད། ད་ང་འདི་དཀའ་ལས་བརྒྱབ་ནས་མང་པོ་ཅིག་སློབ་སྦྱོང་འདྲ་བོ་བྱས་ཚར་རེད། རྒྱུ་མཚན་གང་རེད་ཟེར་ན་བསྒྱུར་དགོས་ན་འདི་སློབ་སྦྱོང་མ་བྱས་ན་བསྒྱུར་ཐུབ་ཀྱི་ཡོད་མ་རེད། སློབ་སྦྱོང་བྱེད་དགོས་ན་འདི་ལ་རྒྱ་ནག་གི་གནའ་དེང་གི་མཁས་པ་རྣམས་ཀྱི་དྲ་ཚོར་དང་གཟིགས་ཚོར་དང་ཐོག་མཐའ་གི་བབ་མང་པོ་ཅིག་ལ་སྡུག་རུས་བརྒྱབ་ནས་ནི་གོ་བ་ལེན་ཨེ་ཐུབ་ལྟ་ཡག་གི་ད་དེ་འདྲའི་ཅིག་གི་ཐོག་ནས་རྨང་གཞི་དེ་བསྒྱུར་གྱི་ཡོད་རེད་བ། འདིའི་རྒྱབ་ལྗོངས་དེ་ག་འདྲ་རེད་འདུག་ཟེར་ན་རེད་བ། གཅིག་ནི་སྐབས་དེ་ལ་ང་ཚོ་དེང་སང་ནང་བཞིན་མ་རེད། དེང་སང་གཅིག་ནི་ད་གཅིག་བླ་མ་བླ་ཆེན་གཅིག་ལ་གཅིག་མཇལ་འཕྲད་བྱས་ན་ཁོ་རང་མགྲོན་པོ་སྣེ་ལེན་བྱེད་ས་གི་དེ་འདྲ་ཅིག་ཡོད་ཀྱི་རེད། དེ་ནི་དེའི་ནང་ནས་དཔེ་གཅིག་དེ་གི་ད་ ད་ག་ཚོད་ཚང་མས་འཚང་ཁ་བརྒྱབ་ནས་སྐད་འདི་འདྲ་བྱས་ནས་ལྟ་གི་མ་རེད། སྔ་མོ་དེ་འདྲ་མ་རེད། མཁན་པོ་ཆོས་སྐྱབས་ཀྱི་སྒར་ཡང་དེ་འདྲ་ཡོད་རེད། ང་ཚོ་དེང་སང་པར་ཞིག་ཡོད་རེད། གྲུབ་དབང་པད་ནོར་རིན་པོ་ཆེ་དང་མཁན་པོ་ཆོས་སྐྱབས་གཉིས་ཀ་དེ་གི་སྤང་ཁ་གི་སྟེང་ལ་ད་ག་ཙམ་གདན་བཏང་ནས་གཉིས་ཀ་འཇམ་སྤྲོད་བྱེད་ས་ཅིག་ཡོད་རེད། པར་འདུག་ད་དེའི་ནང་ལ་ཡང་ཅིག་དམིགས་བསལ་ཅིག་ཡོད་མ་རེད། གཞུང་ལས་ཁང་ཟེར་ཅིག་ཡོད་མ། སྣེ་ལེན་ཁང་ཟེར་ཅིག་ཡོད་མ། གང་ཡོད་མ། དེ་ནས་ཡོད་དུས་དེ་ནས་རྩྭ་ཐང་རེད་བ། སློབ་མ་ཚང་མ་གི་ནི་བླ་མ་ཁོང་རྣམ་པ་གཉིས་ཅི་གསུང་གི་ཡོད་ན་བསམ་མི་ད་ཅིག་སྐད་སོ་བྱས་ནས་དེ་ནས་ཕར་གཅིག་གི་རྒྱབ་ལ་གཅིག་ལངས། གཅིག་གི་རྒྱབ་ལ་གཅིག་ལངས་ནས་རུབ་བརྒྱབ་ནས་ལྟ་དུས། བྱས་ཙང་དེ་གནའ་སྔ་མོ་གི་ང་ཚོ་སྤྱི་ཚང་གི་པར་དེ་ཚོ་ལྟ་ན་ཡང་ད་དེ་འདྲ་འདྲ་བོ་རེད། དེང་སང་ཕྱོགས་གཅིག་ནས་མི་དེ་ཚོ་ཅིག་ཡང་འགྲོ་སྟངས་འདྲ་བོ་ཞིག་ཆགས་ཡ་ཡོད་རེད། འཇིག་རྟེན་གི་ཨ་ནི་མཚམས་མཚམས་ཅིག་དེ་དུས་ལ་ཡང་ཅིག་རྣམ་གཞག་མང་པོ་ཅིག་གི་ཐོག་ནས་ཡང་ཏོག་ཙམ་ཅིག་འགྱུར་བ་འགྲོ་གི་ཡོད། ད་ང་འཇོག་གི་མེད། དེ་འདྲ་ཡོད་མ་རེད། དེ་ཁྱད་པར་དུ་རི་ཁྲོད་པ་ལ་དེ་འདྲ་ཅིག་ཡོད་མ་རེད་བ། དེ་འདྲ་ཡིན་དུས་ཧུའེ་ནན་གི་ཡང་རི་ཁྲོད་པ་རེད། ད་དེ་འདྲ་ཡིན་དུས་འདྲ་བོ་འདྲ་བོ་ཡོད་རེད། དེ་འདྲ་ཡིན་དུས་ཚང་མ་འགྲོ་རོགས་མ་བྱས་ནས་འཚང་ཁ་རྒྱབ་འདུག་འདུག་རེད། དེ་ནས་འཚང་ཁ་བརྒྱབ་ནས་བསྡད་ན་དམིགས་བསལ་གྱི་སྐད་ཆ་དེ་མུ་མཐུད་ནས་བཤད་མ་ཆོག་པ་དེ་ལ་རྒྱུ་མཚན་གཅིག་ཡོད། རྒྱུ་མཚན་ག་རེ་རེད་ཟེར་ན། ཧུའེ་ནན་གྱི་ད་ལྟ་བླ་མ་ད་ལྟ་འདི་བཟོད་པ་རྒྱ་ཆེན་གྱི་ཧུའེ་ནན་དེ་དམིགས་བསལ་ཞིག་ཡིན་པ་ཧ་གོ་ཡོད། དཔེར་ན་མར་པ་དེ་མི་ལ་རས་པ་དང་པོ་ནས་ཡོང་སྟེ་རེད་བ། དམིགས་བསལ་བ་ཡིན་པ་དེ་ཧ་གོ་ནས་མཁའ་འགྲོའི་ལུང་བསྟན་ནས། ཞིང་ཁ་རྨོ་ཡག་གི་ལ་བརྫིས་ནས་མི་ལ་རས་མར་པ་གི་དེ་ནི་ཆང་ཞིག་ཁུར་ནས་ནི་ཞིང་ཁ་ལ་གཡང་རྨོ་བའི་ཚུལ་གྱིས་དེ་ནི་མི་ལ་རས་པ་སྒུག་བསྡད་པ་རེད་བ། ཡིན་ན་ཡང་མི་ལ་རས་པ་ལ་དང་པོ་ནས་ངས་ཁྱོད་འདི་འདྲ་བྱས་ལབ་ན། མར་པས་དེ་འདྲ་གསུངས་བཞག་མི་ལ་རས་པ་ང་རྒྱལ་སྐྱེ་ཡ་དང་ད་ཅིག་བར་ཆད་དུ་འགྱུར་བར་གཟིགས་ནས་ཁྱོད་ནས་གསུང་གི་ཡོད་མ་རེད། དེ་མ་གཏོགས་ཡང་སྐབས་དེ་ལ་མི་ལ་རས་པ་ལ་དམིགས་བསལ་མཐོང་ཆེན་བྱས་ན་མར་པ་གི་སློབ་མ་རྔོག་ཆོས་སྐུ་རྡོ་རྗེ་ལ་སོགས་པའི་ཕྲག་དོག་བྱེད་ཡ་དང་དེ་འདྲའི་གི་དོགས་པ་དེ་ཕལ་ཆེར་ཡིན་ས་མ་རེད། ཡིན་ནའང་ཧུའེ་ནན་ལ་དེའི་དཀའ་ངལ་གཅིག་ཡོད་རེད། དེ་གསུངས་འདུག་འོག་ལ་གསུངས་ཡོད། གང་རེད་ཟེར་ན་ཧུའེ་ནན་གློ་བུར་དུ་ཡི་གེ་ཡང་མི་ཤེས་མཁན་ད་དེ་འདྲའི་གཅིག་ལ་ཧོབ་དེ་ཁ་ལ་དེ་གོ་གནས་ཆེན་པོ་ཞིག་ཡོད་ཅིག་ད་གདེང་འཇོག་མཐོན་པོ་ཞིག་ཡོད་ཅིག་བླ་མའི་བྱས་བྱ་བ་ཡིན་ན། སློབ་མ་དེ་ཚོ་མགོ་འཐོམ་འགྲོ་ཡ་དང་ཁ་ཟེར་ཡ་དང་། དེ་ནས་ཅིག་བླ་མ་ཡང་དེ་ཁྱད་མཚར་འགྲོ་མཐོང་ཡ་དེ་འདྲ་ཡོང་གི་ཡོད་ས་རེད། དེ་བྱས་ནས་དེ་ནས་ཁོང་གིས་ད་རྒྱུད་རབས་ལྔ་པ་གི་གདམས་པ་དེ་ཆིག་བརྒྱུད་རང་བྱས་ནས་གཏད་དགོས་དུས་གཏད་ས་དེ་ནི་ཧུའེ་ནན་མ་གཏོགས་ཡོད་མ་རེད་ད། ད་ཧུའེ་ནན་དེ་གཟབ་གཟབ་བྱས་ནས་དཔེ་གནང་སྟངས་མཁས་པོ་ཅིག་གི་ཐོག་ནས་ཁོང་གཉིས་ཀྱི་བར་གྱི་དེ་འབྲེལ་བ་དེ་ཉར་དགོས་ཡོད་རེད། དེའི་རྒྱུ་མཚན་གྱིས་ཉིན་དང་པོ་དེ་ལ་དཔེ་དམིགས་བསལ་གྱི་ཅིག་ཡ་མེད་ཁོ་རང་བཏང་ནས་ར་དེ་འདྲས་གནང་འདུག་བ། ང་དེ་དེ་རེད། སྤྱིར་བཏང་གི་བཀའ་མོལ་གནང་འདུག་འདུག་ཡིན་ན་ཡང་སློབ་མ་ཚོ་གཡས་གཡོན་ནས་འགྲོ་རོགས་བྱེད་ཀྱི་མེད་ཟེར་ནས་ད་ཁྱེད་རང་མར་རྒྱུགས་ཟེར་ལས་ཀ་བྱེད་ས་སློབ་མ་ཚོ་དང་མཉམ་དུ་སོང་ཟེར་མུ་མཐུད་ནས་བཀའ་མོལ་དེ་གནང་མ་སོང་། ཡང་ཁོ་བོ་ཀྱེ་བཙུན་པ་མཆོག་སློབ་བུའི་རང་སེམས་རྟག་ཏུ་ཡིན་ཡ། ལམ་སང་ཁོ་རང་གི་རང་གི་གནས་ལུགས་ཀྱི་གཏོང་འབུལ་འདྲ་བོ་ཅིག་བཅག་བཞག་སློབ་བུའི་རང་སེམས་རྟག་ཏུ་ཡེ་ཤེས་ཀྱི་ངང་དུ་ཡོད་པ་དང་རང་བཞིན་གྱི་ངང་དང་མི་འབྲལ་བ་ཉིད་བསོད་ནམས་ཀྱི་ཞིང་མ་ཡིན་ནམ། བཙུན་པ་མཆོག་གིས་ཅིའི་ཕྱིར་ལས་ཀ་བྱེད་དུ་སོང་ཞེས་བཀའ་སྩོལ་བ་ཡིན། འདི་སྐབས་སུ་ཁོང་གིས་ང་རྟག་ཏུ་སེམས་ད་རྡོ་རྗེ་གཅོད་པ་མཐོང་ནས་སོ་སོ་སེམས་ཀྱི་ངོ་བོ་དེ་རྟོགས་ཡག་རེད་ད་ཁོ། དེའི་ཡེ་ཤེས་ཀྱི་ངང་དུ་ཡོད་པ་དེ་དེའི་ངང་དང་མ་བྲལ་ན་རེད་བ་ད། ད་དེ་བསོད་ནམས་མཐར་ཐུག་མ་རེད་པས། ད་དེ་ཚོགས་ཆེན་ཡེ་རྫོགས་ཟེར་འདུག་བ། རྫོགས་ཆེན་དེ་ཚོ། དེ་འདྲ་ཡིན་དུས་ད་མིན་ན་ཡང་ཤེས་ཚར་བ་གི་དེ་གི་ཕྱག་ཆེན་ལམ་མཆོག་མཐར་ཐུག་ཟེར་མ་རེད་པས། དེ་ལ་སོགས་པའི་ནང་ན་ཡང་གསུང་གི་ཡོད་རེད། ད་མང་པོ་ཅིག་གི་ནང་ན་སྤྱིར་བཏང་གསུང་གི་ཡོད་རེད། འདི་བསམ་གཏན་ཆོས་ལུགས་པ་རྣམས་ཀྱིས་ཡང་གལ་ཆེན་པོ་བྱེད་ཀྱི་ཡོད་རེད། ད་དེང་སང་ཏུན་ཧོང་ནས་རྙེད་ཡོད་པའི་དེ་ནི་ཐེག་པ་ཆེན་པོ་ཅིག་ཅར་འཇུག་པ་རིགས་པ་ཡང་དག་པར་ངེས་པ་ཟེར་བ་མ་རེད་པས། འོ་དེའི་ནང་ལ་ཡང་ཧ་ཤང་མ་ཧ་ཡན་གྱིས་ཡང་ད་འདིའི་སྐོར་དེ་ལ་མདོ་ལུང་ཞེ་པོ་མང་པོ་དྲངས་ནས་སྒྲུབ་ཀྱི་ཡོད། སེམས་ཀྱི་ངོ་བོ་མཐོང་ནས་སེམས་ཀྱི་གནས་ལུགས་ཀྱི་རང་ངོ་བོ་སྐྱོང་བ་དེ་ད་ཚོགས་གཉིས་རྫོགས་པ། ཕ་རོལ་ཏུ་ཕྱིན་པ་དྲུག་གི་དོན་ཚང་མ་དེ་ལ་འདུས་ཡོད་པ་ལ་སོགས་པ་གསུངས་ཡོད། དེ་རྣམས་ཀྱི་བཞེད་གཞུང་དེ་གནུབས་ཆེན་སངས་རྒྱས་ཤེས་ཀྱི་བསམ་གཏན་མིག་སྒྲོན་གྱི་ལ་སོགས་པའི་ནང་ལ་ཇི་མ་ཇི་བཞིན་དུ་མར་དྲངས་ནས་གསུངས་ཀྱི་ཡོད་རེད། འོ་དེ་འདྲ་ཡིན། ད་དེ་ཁོང་སྤྱིར་བཏང་གི་བསམ་གཏན་པའི་གཞི་རྩའི་ལྟ་གྲུབ་ཆེན་པོ་ཞིག་རེད། ཡིན་ན་ཡང་དེ་རྩ་འདོན་གྱི་ཆེད་ནས་ཀུན་རྫོབ་ཀྱི་སྤྱིར་བཏང་གི་དེ་གི་དམིགས་བཅས་ཀྱི་བསོད་ནམས་ཀྱི་ཚོགས་ལ་སྐུར་བ་འདྲ་བོ་བཏབ་བཞག་པ་ཡིན་ན་ད་དེ་འགྲིག་གི་ཡོད་མ་རེད། བྱས་ཙང་གཅིག་བྱས་ན་ངས་བསམ་བློ་བཏང་ན་འདི་ཧ་ཤང་གི་བོད་ལ་བསྟན་པ་སྤེལ་དུས་གི་ཡིན་ནི་སྐབས་དེ་ལ་ཡང་དེ་གི་རྙོག་དྲ་བྱུང་བའི་རྒྱུ་རྐྱེན་གཅིག་དེ་ཁོ་རང་གི་ཀུན་རྫོབ་ཀྱི་དེ་གི་ལག་ལེན་གྱི་ཐོག་ནས་འགལ་བ་མེད་འགྲོ་བསམ། ཡིན་ན་ཡང་དེ་ཏོག་ཙམ་ནོར་འཛོལ་བྱུང་བ་མེད་འགྲོ་བསམ། སྒོམ་རང་རྩལ་འདི་འདོན་བྱས་ནས་དེ་འོག་ལ་དེ་སྤྱིར་བཏང་གི་སྒང་གི་ད་ག་རང་མིན་ན་ཡང་། གློ་བུར་དུ་ཤུགས་ཆེན་པོ་ཞེ་པོ་ཅིག་རྒྱ་ཆེན་པོ་ཅིག་མང་ཚོགས་ནང་སྐྱེ་ཡོང་དུས་རང་བཞིན་གྱི་ཅིག་ཁ་འདྲ་བོ་ཅིག་ཤོར་ནས་དེ་ལ་གནད་དོན་ཅིག་བུད་ཡོང་བ་ཞིག་ཡོད་རེད། ད་དེ་དེང་སང་ཡང་ཡོངས་ཁྱབ་རེད། དེ་འདྲའི་གནད་དོན་དེ་ཚང་མ་ལ་ཡོང་གི་ཡོད་རེད། ཡིན་ན་ཡང་ཁོང་རྣམ་པའི་ལྟ་གྲུབ་རང་གི་ངོས་ནས་དེ་འདྲའི་རང་བྱེད་ཀྱི་མི་འདུག་དེའི་ཕྱོགས་དེ་ལེའུ་བདུན་པ་གི་ནང་ལ་ཧུའེ་ནན་ལ་ཅིག་གི་དྲི་བ་དྲིས་ལན་ཅིག་ཡོད་རེད། ད་ཁྱོད་དམ་ཆོས་པདྨ་དཀར་པོ་ཚར་མང་པོ་བཏོན་ཡིན་ཟེར་ལབ་དུས། དམ་ཆོས་པདྨ་དཀར་པོ་སྟོང་མ་ཚུར་ཁྲིད་བཏོན་ན་ཡང་ཞེ་དྲག་སེམས་ཀྱི་གནས་ལུགས་མ་རྟོགས་ན་ཕན་ཐོགས་གི་མ་རེད་གསུངས་རེད། གསུངས་དུས་ནི་ད་ཁོང་གིས་ཐ་མ་དེ་ལ་སེམས་ཀྱི་གནས་ལུགས་རྟོགས་པ་རེད། ད་ངས་དམ་པའི་ཆོས་པདྨ་དཀར་པོ་མ་བཏོན་ན་འགྲིག་གི་རེད་པས་ལབ་དུས། དམ་པའི་ཆོས་པདྨ་དཀར་པོ་བཏོན་ནས་ཁྱོད་སེམས་ཀྱི་གནས་ལུགས་ལ་ག་རེ་བྱས་ནས་གནོད་སྐྱེལ་གི་འདུག་གསུངས་རེད། ཚིག་ནག་པོ་གསུངས་ཡོད་རེད། ག་རེ་ཟེར་དོན་དག་ཁྱོད་རང་གི་སེམས་ཀྱི་གནས་ལུགས་མ་རྟོགས་ན། རང་ཚིག་རྐྱང་རྐྱང་མགོ་འཁོར་བསྡད་ན་ཕན་ཐོགས་གི་མ་རེད། ཡིན་ན་གནས་ལུགས་དེ་རྟོགས་སོང་ན། དེ་ནས་དམ་པའི་ཆོས་པདྨ་དཀར་པོ་མུ་མཐུད་ནས་བཏོན་ན་ཡང་དེ་ལ་ཅིག་དེ་གཉིས་བར་ལ་འགལ་བ་ཅིག་ཡོད་མ་རེད་གསུངས། དེ་གསུངས་ཡོད་རེད་ད། དེ་སོགས་ཡིན་དུས་ངས་ཡང་ནམ་རྒྱུན་ཁོང་རྣམ་པའི་གསུང་དེ་ཆ་ཚང་ལས་ཀ་ཚང་མ་ཁྱོན་ཡོངས་ནས་དགོངས་པ་ལེན་ཡག་རྒྱུ་མཚན་དེ་རེད། ད་ཁྱད་པར་མི་འདུག་དེ་ཞུས་དུས་དེ་ནས་ང་ག་རེ་བྱས་ནས་ལས་ཀ་འགྲོ་དགོས་རེད། ལས་ཀ་ཟེར་བ་དེ་དེ་མ་རེད། ད་འདི་དང་ནི་དེ་ཡང་གོ་འདུག་ཕྱོགས་གཅིག་ནས་རེད། སེམས་ཀྱི་ངོ་བོ་སྐྱོང་བ་དེ་བསོད་ནམས་ཀྱི་ཚོགས། ཚོགས་གཉིས་མཐར་ཐུག་རེད་དེ། དེ་དང་མཉམ་དུ་ལས་ཀ་བྱེད་དུ་བཏང་ཡ་དེ་ཡང་ཚོགས་བསགས་སྒྲིབ་སྦྱང་རེད་འདུག་དེ་འདྲ་ཡིན་དུས་ཁོང་གིས་ཡང་རྗེ་བཙུན་མི་ལ་གི་དཀའ་བ་སྤྱད་པ་ནང་བཞིན་དུ་སྤྱད་མི་འདུག་སྟེ། ཁོང་རང་གི་ཚོད་ཀྱིས་དཀའ་སྤྱད་འོ་ཙམ་གནང་ཡོད་རེད་ད། ད་ག་རེ་གནང་ཡོད་རེད་ཟེར་ན། འོག་ཏུ་སློབ་དཔོན་ན་རེ་མ་རུངས་པ་དེ། མ་རུངས་པ་ཟེར་ད་དེ། དབང་པོ་རྣོན་པོ་ཞིག་འདུག་སྟེ། གང་ལྟར་ཁྱོད་རང་སྐད་ཆ་མ་མང་བར་གྲུའི་ཁར་རྒྱུགས་ཤིག་ཅེས་བཀའ་གནང་ངོ་། ཨོ་ད་གྲུའི་ཁར། ད་གྲུའི་ཁ་ཟེར་བ་དེ་འདི་ག་རེ་རེད་ཟེར་ན། ང་ཚོ་རོང་པ་དེ་འདྲ་ད་རྟ་དྲེལ་དེ་ཚོ་དང་ནི་དེ་ནས་ཅིག་བ་ཕྱུགས་དང་དེ་ཚོ་རིགས་དེ་མར་བཏགས་ས་འདྲ་བོ་དེ་འདྲའི་འགེབས་འདྲ་བོ་ཤིང་གི་ཁེབས་འདྲ་བོ་ཅིག་དེ་འོག་བྱས། དེ་ནས་དེ་ལ་ཅིག་ཡར་ཅིག་དེ་གི་སོག་མ་འདྲ་བོ་དང་དེ་འདྲའི་སྤུངས་ས་འདྲ་བོ་དང་དེ་ནས་འབྲས་རྡུང་ས་འདྲ་བོ་དང་དེ་འདྲའི་བྱེད་སའི་ས་ཆ་ཞིག་ཡོད་ས་རེད། དགོན་པ་གི་ད་དགོན་པ་གི་ཁོར་ཡུག་གི་དེ་འདྲའི་ལས་ཀ་བྱེད་ས། འོ་དེ་ལ་ང་འོ་ད་དེ་འདྲའི་ཞིག་དེ་ནས་སློབ་དཔོན་གྱི་ཁོ་བོ་སློབ་དཔོན་གྱི་དྲུང་ནས་ཐོན་ཏེ་དགེ་བསྙེན་རྣལ་འབྱོར་བ་ཞིག་གི་ལམ་སྟོན་ལྟར། ཤིང་གཅོད་པ་དང་ལོ་ཏོག་རྡུང་བ་སོགས་ཀྱི་ལས་ཀ་ལས་ནས་བསྡད་པ་ཡིན་ནོ། ལས་ཀ་བྱས་ནས་བསྡད་པ་ཡིན་ནོ། དེ་འདྲ་ཡིན་དུས་འདི་སྐབས་སུ་ན་དེ་ཁོང་有意行止ཟེར་རྒྱ་ཡིག་གི་རྣལ་འབྱོར་བ་ལ་བསྒྱུར་ཡིན། 行ཟེར་བ་དེ་རྣལ་འབྱོར་བ་དང་ང་ཚོ་ཡིན་ན་ཞབས་བཏང་དང་རྟོགས་ལྡན་ཟེར་གྱི་འདུག་བ། འབའ་ཆུང་གྲུབ་དབང་འཇིགས་མེད་གོ་ཆ་གི་རྣམ་ཐར་ཟེར་འདི་རིགས་ལ་རྟོགས་ལྡན་རྟོགས་ལྡན་ཟེར་གྱི་འདུག་རྟོགས་ལྡན་ཟེར་བ་དེ་ན་ནམ་རྒྱུན་ང་ཚོ་ཡིན་ན་ད་行止ཟེར་བ་འདྲ་བོ་རེད། འོ་ཡ། ད་དེ་འདྲའི་ཞིག་ཡིན་ན་ཡང་ད་ཡང་མཚམས་མཚམས་ལ་ཡིན་ད་ཡིན་སྡོམ་གསུམ་རབ་དབྱེ་ལ་སོགས་པ་ན་རྟོགས་ལྡན་གྱི་ངེས་ཚིག་སྦྱར་ཏེ་རྟོགས་ལྡན་ཟེར་བ་དེ་མཐོང་ལམ་ཐོབ་པ་གི་ངོས་ནས་ཡང་རྟོགས་ལྡན་ཟེར་བ་ཞིག་ད་དེ་ཁ་ཁ་རེད། ད་ཐ་སྙད་དེ་སྤྱིར་བཏང་གི་ད་ཅིག་དེ་འདི་རེད་མ་རེད་ཟེར་རྩོད་ཡ་དེ་ཁག་པོ་ཞིག་རེད། དེ་ལྟར་ཟླ་བ་8ལྷག་འདས་པའི་ཉིན་ཞིག་སློབ་དཔོན་གྱིས་ཁྱུག་ཙམ་གྱི་རིང་གུས་པ་དང་ཞལ་འཕྲད་གནང་སྐབས་སློབ་དཔོན་གྱི་ཞལ་ནས། ངས་བསམ་ན་ཁྱོད་ཀྱི་ལྟ་བ་ལས་སུ་རུང་བར་གདའ་སྟེ། ཁྱོད་ལ་མི་ངན་ཚོས་གནོད་འཚེ་བྱེད་པར་དོགས་ནས་ངས་ཁྱོད་དང་ཁ་བརྡ་མི་བྱེད་པ་ཡིན་པ་འདི་ཁྱོད་ཀྱིས་ཤེས་ཀྱི་ཡོད་དམ་ཞེས་གསུངས། ད་དེ་རེད། དེ་གསུངས་འདུག་སྤྱིར་བཏང་གི་ཁྱོད་རང་གི་ལྟ་བ་ཡག་པོ་འདུག་ལས་སུ་རུང་བ་ཟེར་བ་དང་ད་ཚད་དུ་སྨིན་འདུག་ཟེར་གི་རེད་ད། ཡིན་ན་ཡང་དེ་གི་དཔེར་ན་ང་ཚོ་གི་བོད་སྐད་ན་བསྙེན་སྒྲུབ་ལས་སུ་རུང་བ། བསྙེན་པ་ལས་སུ་རུང་བ་ཟེར་བ་དེ་བསྙེན་པ་བྱས་ནས་དེ་ཁོ་རང་མཚན་མ་རྟགས་དང་མཚན་མ་ཐོན་ནས་ལུས་ལ་སྦྱར་ན་ནུས་པ་ཐོན་ཡག་གི་ཚད་ལ་སླེབས་དུས་ལས་སུ་རུང་བ་ཟེར་གྱི་འདུག་དེ་འདྲ་བོ་རེད། ཁོ་བོ་ལ་འདི་སློབ་མ་ངས་ཀྱང་སློབ་དཔོན་གྱི་ཐུགས་དགོངས་རྟོགས་བྱུང་བས་ཆོས་རའི་ནང་དུ་བཅར་མི་ཕོད་པ་དེའང་གཞན་གྱི་སེམས་ལ་འདྲ་མིན་མི་ཤར་བའི་ཆེད་དུ་ཡིན་ལ་ཟེར། ད་ཁོང་གིས་ཡང་ཐེ་ཚོམ་དང་ལོག་ལྟ་གང་ཡང་མ་སྐྱེས་རེད། སློབ་དཔོན་གྱི་མདུན་ལ་ཡོང་ནས་སྐད་ཆ་བཤད་དུས་ཀྱི་དང་པོ་ནས་ཁྱོད་རང་དེ་གཏུམ་པོ་རེད། མ་རུངས་པ་རེད། ཁྱེད་རང་གི་ལ་ཡུལ་མི་ཁོ་རང་ལ་དམའ་འབེབས་ཤིག་བྱས་བཞག་རེད། ཡིན་ན་ཡང་དེ་སྤྲོ་ལངས་མ་རེད། དེ་ནས་ཆོས་ཚིག་གཅིག་མ་གསུང་བར་ཐད་ཀར་དེ་གི་གྲུ་ཁ་ལ་མངགས་ནས་དེ་ནས་ཤིང་ཏོག་ཤིང་གཏུབ་ཡ་དང་ལོ་རྡུང་ཡ་ལ་སོགས་པ་དེ་འདྲའི་གི་ལས་ཀ་བསྐུར་ནས་ཟླ་བ་8ལ་མཇལ་ཁ་ཁོ་རང་ཡག་པོ་རག་ཡོད་མ་རེད། ཡིན་ན་ཡང་སེམས་ཀྱི་གཏིང་ནས་ བླ་མའི་དགོངས་པ་ཅིག་དགོས་པ་དེ་ཁོ་རང་ཧ་གོ་གི་ཡོད་རེད། དེ་རེད་འདུག་ད་དེ་ཡང་དཔེ་མི་སྲིད་པ་ཡག་པོ་འདུག་སློབ་དཔོན་གྱིས་ཡང་མཚམས་མཚམས་ལ་གསལ་བཤད་བྱེད་དགོས་ཡོད་རེད་མ་གཏོགས་རྦད་དེ་ལྟོས་མེད་དེ་བཞག་ཕྱིན་ན་ཡང་འཐུས་ཤོར་འགྲོ་སྲིད་ཀྱི་རེད་བ། དཔེར་ན་མི་ལ་རས་མར་པ་གིས་ཡང་མཚམས་མཚམས་ལ་མི་ལ་རས་པ་ཡར་ཁྲིད་ཤག་ད་ངས་ཁྱེད་རང་སྐྱབས་འགྲོ་ཅིག་བྱ། དེ་ནས་དེ་གི་ཏེ་ལོ་ནཱ་རོ་པ་གི་དཀའ་བ་སྤྱད་སྟངས་དེ་ཚོ་གསུངས། ད་དེ་ནས་ངས་ཁྱོད་ཅིག་གི་རྡོ་རྗེ་རྒྱལ་མཚན་ཞེས་པའི་མིང་བཏགས། ད་ཁྱོད་རང་མུ་མཐུད་ནས་ཤུགས་རྒྱབ་ད་ག་ལེ་ག་ལེ་བྱས་ན་སོང་ནས་ཡང་དེ་ཙམ་ཅིག་དེ་འདྲའི་གི་མཐའ་གཉིས་སུ་མ་ལྷུང་པ་ཞིག་གི་ཐོག་ནས་དཀའ་བ་སྤྱད་བཅུག་གི་ཡོད། འོ་དེ་འདྲ་བ་རེད། དེ་ནས་ཉིན་གཅིག་ད་ཁོང་གིས་ཉིན་ཞིག་ད་འདི་ད་སྐད་གྲགས་ཆེན་པོ་རེད། རྒྱ་གི་ལོ་རྒྱུས་ཀྱི་སྟེང་ལ་ད་ལྟའི་བར་དུ་མི་ཚང་མ་གི་ད་ནམ་རྒྱུན་ཆ་ཁ་ཆུ་ཁ་ཚུན་ཆད་ནས་བཤད་ཡག་གི་ལོ་རྒྱུས་ད་གཏམ་རྒྱུད་ཅིག་ཆགས་ཡོད་རེད། འདི་གི་དུམ་བུ་དེ། དེ་ནས་ཉིན་ཞིག་སློབ་དཔོན་བཟོད་པ་རྒྱ་ཆེན་གྱིས་ཁོང་གི་རྗེས་འཇུག་རྣམས་ཚུར་བོས་གནང་སྟེ། བདག་གིས་ཁྱེད་ཅག་ལ་བཤད་རྒྱུ་ཞིག་ཡོད། དེ་ཡང་འཇིག་རྟེན་འདི་ན་སྐྱེ་བ་དང་འཆི་བ་གཉིས་གལ་ཆེ་ཤོས་ཡིན་ན་ཡང་། ཁྱེད་རྣམས་ཀྱིས་ནི་ཉིན་ལྟར་རེ་བཞིན་བསོད་ནམས་ཀྱི་ཞིང་ས་ཁོ་ན་དོན་དུ་གཉེར་བ་ལས། སྐྱེ་འཆི་སྡུག་བསྔལ་གྱི་རྒྱ་མཚོ་ལས་སྒྲོལ་བར་དོན་དུ་གཉེར་བར་མི་འདུག་སྟེ། གལ་ཏེ་རང་གི་རང་བཞིན་ལ་རྨོངས་པར་གྱུར་ན་བསོད་ནམས་ཙམ་གྱིས་ཇི་ལྟར་སྐྱོབ་ནུས། ད་འདི་སྐབས་ཀྱི་བསོད་ནམས་ཟེར་བ་དེ་འཇིག་རྟེན་གྱི་སྤྱིར་བཏང་གི་དཔེར་ན་མཐོ་རིས་མངོན་མཐོ་གི་དོན་དུ་གཉེར་བའི་སྤྱིར་བཏང་གི་དེ་གི་བསོད་ནམས་གསོག་ཡ་དང་ད་རྒྱ་དེ་དེ་འདྲའི་ད་ནམ་རྒྱུན་ཡོད་རེད་བ། དེང་སང་རྒྱ་ལ་བསོད་ནམས་ལ་དགའ་རེད། གང་རེད་ཟེར་ན་དེ་གི་ད་དཔེར་ན་སྤུ་ཕུལ་ཡ་དང་ད་ཅིག་དེ་གི་དེ་འདྲའི་ཅིག་བསྙེན་བཀུར་བྱེད་ཡ་དང་ཨ་ནི་དགོན་པ་ནང་འགྲོ་ཡ་དང་ཞལ་འདེབས་རྒྱག་ཡ་དང་དེ་འདྲའི་འདྲ་བོ་ཅིག་བྱས་ནས་དེ་ནི་ནད་མེད་པ་ཚེ་རིང་བ་ད་ཅིག་དེ་འདྲའི་འདྲ་བོ་རྐྱང་བ་ལ་ད་འཇིག་རྟེན་གྱི་མི་ཕལ་མོ་ཆེ་སྤྱིར་བཏང་དེ་འདྲ་རེད་བ། དེ་འདྲའི་དོན་ནི་གཉེར་བསྡད་པ་དེ་གི་ཡོང་གི་མ་རེད། དཔལ་སྤྲུལ་རིན་པོ་ཆེ་གང་ལ་ལ་མི་ཤར་ལོ་ན་ན་འདི་ནང་བཞིན་གསུང་གི་ཡོད་རེད་བ། དེ་འདྲ་ཡིན་དུས་འཇིག་རྟེན་ཕ་རོལ་ཟེར་བ་དེ་དཔེ་མི་སྲིད་པ་གལ་ཆེན་པོ་རེད། དེ་འདྲ་ཡིན་དུས་ཚེ་འདི་ལ་དེ་ནི་ཞེན་མ་ཐུབ་པའི་ཐོག་ནས་ཚེ་ཕྱི་མ་ཕན་ཆད་ཀྱི་བསམ་བློ་བཏང་དགོས་རེད་གསུངས། ད་དེ་རེད། དེ་འདྲ་ཡིན་དུས་འཇིག་རྟེན་འདི་ན་སྐྱེ་དང་འཆི་བ་དོན་ཆེན་ཏེ། མི་རྟག་པ་ནི་མྱུར་དུ་འོང་ཟེར་བའི་ཚིག་དེ་ངའི་འོག་ལ་དེ་འདྲ་བསྒྱུར་ཡོད། སྐྱེ་དང་འཆི་བ་གཉིས་གལ་ཆེ་ཤོས་ཡིན་ན་ཡང་། ཁྱེད་རྣམས་ཀྱིས་ནི་ཉིན་ལྟར་རེ་བཞིན་བསོད་ནམས་ཀྱི་ཞིང་ས་ཁོ་དོན་དུ་གཉེར། འདི་ཀ་ཁོ་དེ་གི་དེ་顺时时大，无常迅速ཟེར་བའི་རྒྱ་ཡིག་གི་ཚིག་དེ་དཔེ་ཡང་ནམ་རྒྱུན་ཁོང་ཚོ་གི་བེད་སྤྱོད་མང་པོ་བཏང་ཡག་གི་ཧ་ཅང་གི་ཚིག་གལ་འགངས་ཆེན་པོ་ཞིག་ཆགས་ཡོད་རེད། ད་འདིའི་ནང་ལ་མར་དང་པོ་ཚིག་ལྷུག་གི་སྐབས་སུ་བསྒྱུར་དུས་ད་འཇིག་རྟེན་འདི་ན་སྐྱེ་བ་དང་འཆི་བ་གཉིས་གལ་ཆེ་ཤོས་ཡིན་ན་ཡང་། ཁྱེད་རྣམས་ཀྱིས་ནི་ཉིན་ལྟར་རེ་བཞིན་བསོད་ནམས་ཀྱི་ཞིང་ས་ཙམ་དོན་དུ་གཉེར་གྱི་འདུག་འདི་བསོད་ནམས་དང་ཡོན་ཏན་ཟེར་བ་དེ་ཁྱད་པར་ཆེ་ནས་ལེའུ་རྗེས་མ་གི་ནང་ལ་ཡང་གང་ལ་གང་འཚམ་ཅིག་ཡོང་གི་ཡོད་རེད། འདི་བསམ་གཏན་ཆོས་ལུགས་ཀྱི་ཡང་བརྡ་ཆད་གལ་ཆེན་ཞིག་རེད། ད་ནི་ཁྱེད་ཅག་ཚང་མ་ཕར་སོང་ནས་ཡེ་ཤེས་ཀྱི་རང་ངོ་ལྟོས་ལ། རང་ལ་ཡེ་ནས་གནས་པའི་ཤེས་རབ་ཀྱི་གནས་ལུགས་རྙེད་པར་གྱིས་ཤིག་དེ་ནས་སོ་སོའི་རྟོགས་འབུལ་གྱི་ཚིགས་བཅད། ད་རྟོགས་འབུལ་ཟེར་ནས་ང་ཚོ་སྔ་ཕྱི་སྨིན་ཁྲིད་འདྲ་དེ་འདྲ་ཡིན་དུས་སོ་སོ་སྒོམ་ནས་སོ་སོ་ཉམས་མྱོང་གང་སྐྱེས་པ་དེ་ཡར་གོང་ལ་ཞུ་འབུལ་བྱེད་ཡ་ཞིག་ཡོད་རེད། དེ་ལ་རྟོགས་འབུལ་ལབ་ཀྱི་ཡོད་རེད། ཨ་ནི་ངས་དེ་ལྟར་དུ་འགྱུར་རེད། སོ་སོའི་རྟོགས་འབུལ་གྱི་ཚིགས་བཅད་རེ་བྲིས་ནས་ང་ལ་སྟོན་དུ་ཤོག་ཅིག་དང་། གལ་ཏེ་སུ་ཞིག་གིས་གནས་ལུགས་ཀྱི་དགོངས་པ་རྟོགས་པ་བྱུང་འདུག་ན་ངས་ཀྱང་དེ་ལ་ཆོས་གོས་དང་བརྒྱུད་པ་གཏད་ནས་རྒྱུད་རབས་དྲུག་པར་མངའ་གསོལ་བར་བྱེད་པ་ཡིན་པས་ཕྱི་བཤོལ་མེད་པར་མེ་ཤོར་བ་གསོད་པའི་ཚུལ་གྱིས་མགྱོགས་པར་སོང་ཞིག་འོན་ཀྱང་འདི་ལ་བསམ་གཞིག་གིས་གང་ཡང་ཕན་མི་ཐོགས་པ་ཡིན་ནོ། འདི་དཔེ་མི་སྲིད་པ་གནད་འགག་ཆེན་པོ་རེད། ད་སེམས་ཀྱི་རང་ངོ་ལྟོས་ནས་རང་ཉིད་ཀྱི་ཡེ་ཤེས་ཀྱི་ངོ་འཕྲོད་དགོས་ཀྱི་ཡོད། ངོ་ཤེས་པ་བྱས་ནས་དེ་ནས་དེའི་ཉམས་མྱོང་གི་རྟོགས་པ་དེ་ཚོ་ང་ལ་ཡིག་ཐོག་དེ་ཚུར་སྤྲད་ཤོག་ངས་ཅིག་བལྟས་ནས་སུའི་རྟོགས་པ་དེ་མཐོ་བོ་ཡོད་ན་དེ་ལ་ཆོས་གོས་དང་དེ་ནས་ལྷུང་བཟེད་སྤྲད་ཀྱི་ཡིན་སོང་། ད་ལྷུང་བཟེད་འདི་ན་ད་མི་འདུག་འོག་ན་ཡོད་རེད། 衣钵ཟེར་ནོ། 穿衣钵ཟེར་རྒྱ་གི། ལྷུང་བཟེད་དང་ཆོས་གོས་དེ་ཡང་སྔོན་ཆད་འོད་སྲུང་ནས་བརྒྱུད་པའི་ཆོས་གོས་དང་ལྷུང་བཟེད་རེད་གསུང་གི་ཡོད་རེད། ད་རྗེས་མ་དེའི་ཆོས་གོས་གཏེར་དུ་སྦས་པ་དང་ད་དེ་ལོ་རྒྱུས་མང་པོ་ཞིག་འོག་ན་ཡོང་གི་ཡོད་རེད་ཡང་། དེ་འདྲའི་ཆོས་གོས་དང་བརྒྱུད་པ་གཏད་ནས་རྒྱུད་རབས་དྲུག་པ་ལ་ཁྱེད་རང་ཡར་མངའ་གསོལ། རྒྱུད་རབས་ཀྱི་མཚོན་རྟགས་འདྲ་བོ་དེ་ད་དེ་ཆོས་གོས་དང་ལྷུང་བཟེད་དེ་གནང་ཡ་རེད་དོ། དེ་ནས་ཕྱི་བཤོལ་མེད་པ་མགོ་ལ་མེ་ཤོར་བ་གསོད་པའི་ཚུལ་དུ་ཟེར། ད་ང་ཚོ་ཞིག་འགག་མོའི་མགོ་ལ་མེ་ཤོར་བ་སྡར་མའི་པང་དུ་སྦྲུལ་ལྷུང་བ་ལྟར་དུ་དེ་ཕྱི་བཤོལ་མེད་པར་ལམ་སང་ལས་ཀ་བྱེད་དགོས་ཀྱི་རེད་གསུང་བ་དེ་རེད། འོ་ན་འདི་དེ་ཁོང་གི་ཚིག་གནད་འགག་ཆེན་པོ་ཞིག་འོག་ནས་འདི་ལ་བསམ་གཞིག་གིས་གང་ཡང་ཕན་མི་ཐོགས། ད་འདི་ལྟ་བ་འཚོལ་བའི་སྐབས་སུ་ སྤྱིར་བཏང་གི་ད་བརྒྱུད་རིམ་གཅིག་གི་ཐོག་ནས་བཤད་ན་ད་ཐོས་པ་དང་བསམ་པ་དེ་འགྲིག་གི་ཡོད་རེད། དཔྱད་སྒོམ་ལབ་དགོས་རེད་ང་ཚོ། ཡིན་ནའང་ཁོང་རྣམ་པའི་གཙོ་བོ་དེ་འཇོག་སྒོམ་ཡང་རེད་ལ། དེ་འཇོག་སྒོམ་དཔྱད་སྒོམ་གྱི་དོན་དག་ཅིག་མ་རེད། གནས་ལུགས་ཀྱི་ངོ་བོ་དངོས་གནས་དེ་བསམ་གཞིག་གི་ལམ་ནས་ཕན་ཐོགས་ཀྱི་མ་རེད། དབུ་མ་འཇུག་པ་གི་ནང་ན་ཡང་ཀུན་རྫོབ་བདེན་པ་ངོ་བོའི་སྒོ་ནས་མར་བཤད། དོན་དམ་བདེན་པ་དཔེའི་སྒོ་ནས་བཤད་ཡོང་དུས། དོན་དམ་བདེན་པ་ཟེར་བ་དེ་དང་ཀུན་རྫོབ་བདེན་པ་གཉིས་དབྱེ་དགོས་པ་དང་། དོན་དམ་བདེན་པ་དེ་ག་འདྲ་རེད་ཟེར་ཡོང་དུས། དེ་ནི་དེ་ལྟ་བུ་དེ་གི་བསམ་གཞིག་དང་སྤྲོས་པ་དང་བློ་གི་དེ་གི་ཕར་དེ་འདྲའི་རྣམ་པར་བཞག་པ་ཚང་མ་གི་ར་བ་ལས་འདས་སོང་བ་ཞིག་དེ་དོན་དམ་པ་ཡིན་གྱི་ཡོད་རེད་བ། དེ་ད་ལྟའི་ཚིག་དེ་ཡག་པོ་དྲན་མ་སོང་། གང་ལྟར་ཡང་དེ་རེད། དབུ་མ་རྐྱང་པ་མ་རེད། ཚད་མའི་སློབ་དཔོན་ཆེན་མོ་རྟོག་གེའི་ལམ་ནས་ཆོས་ཉིད་དོན་འཁྲུལ་ན་ཟེར་ནས། དེ་གི་རྟོག་གེས་བསྟན་ཀྱང་མ་ངེས་པ། མ་ཁྱབ་ཀུན་རྫོབ་སྐྱོ་བ་ཅན། བྱིས་པ་ལ་ནི་བསྟན་པར་འདོད་གསུངས་པ་ལྟ་བུ། ད་དེ་འདྲའི་གི་མདོར་ན་བྱམས་ཆོས་ཀྱི་ནང་ཡིན་ན་འདྲ་མང་པོ་ཞིག་ནས་རྟོག་གེ་རང་གི་ཐོག་ནས་ཆོས་ཉིད་ཀྱི་གནས་ལུགས་དེ་ཇི་མ་ཇི་བཞིན་དུ་འཇལ་ཐུབ་ཀྱི་མ་རེད། འོ་རེད། དེ་ལ་ད་ལྟ་དབུ་མ་འཇུག་པའི་ནང་ན་ཡང་། མིག་དང་རྣ་བ་སྣ་ཡང་ཚད་མ་མིན། ལུས་དང་ངག་དང་ཡིད་ཀྱང་ཚད་མ་མིན། གལ་ཏེ་དབང་པོ་འདི་དག་ཚད་ཡིན་ན། འཕགས་པ་ལམ་གྱིས་སུ་ལ་ཅི་ཞིག་བྱ། གསུངས་པ་དེ་ཡོད་པ། ད་ལྟ་དགེ་འདུན་ཆོས་འཕེལ་གྱི་ཀླུ་སྒྲུབ་དགོངས་རྒྱན་ལ་སོགས་པ་ནང་ནས་འདི་དཔེ་གལ་འགངས་ཆེན་པོ་གསུངས་ཡོད། ད་སྔ་རབས་པ་དང་ཕྱི་རབས་པའི་བར་ལ་འདི་ལ་འགྲེལ་སྟངས་མ་འདྲ་བ་ད་ཡོང་གི་རེད། ཡིན་ན་ཡང་གང་ལྟར་ཡང་དེ་རེད། བསམ་གཞིག་གི་ཐོག་ནས་ཆོས་ཉིད་ཀྱི་ངོ་བོ་དེ་ཁྱོད་རང་གི་རྣམ་རྟོག་གི་དེའི་སྒྲོ་བཏགས་ནས་དེའི་ནང་ཚུར་བཅུག་ནས་འདི་འདྲ་ཞིག་རེད་ཟེར་ནས་གོ་བ་ལེན་པ་དེ་འགྲིག་གི་ཡོད་མ་རེད། ཚུར་ར་ང་ཚོ་གི་སོ་སོ་གི་རྣམ་རྟོག་གི་བློ་དེ་ལ་བསྟུན་ཡ་ཡོད་མ་རེད། འོ་དེ་གསུངས་ཡོད། ཕན་མི་ཐོགས། དེ་ཆ་རྐྱེན་ཅིག་བཏོན་འདུག་བ། འོ་དེ་འདྲ་ཡིན་དུས་ཀྱི་རང་སྙན་སྙན་ལག་ལག་བྱས་ནས་ཕར་དེ་འདྲའི་རྩོམ་སྙན་པོ་ཡོད་པ་དང་སྡེབ་སྦྱོར་ཡག་པོ་ཡོད་པ་ཙམ་ཅིག་གིས་ཅིག་བྲིས་བཞག་ན་ད་མིང་གི་ཡིད་ལ་འཇུག་པའི་བདུད་ལི་ཟེར། ཚིག་ཙམ་གྱི་ཆ་ནས་ཅིག་ཡིན་འདྲ་ཆགས་པོ་ཡོད་རེད་དེ། དོན་གྱིས་དེ་འགྲིག་གི་ཡོད་མ་རེད། ད་དེ་ཁོང་རང་ལ་དེ་གི་དངོས་གནས་ཡིན་མིན་དེ་དབྱེ་བ་འབྱེད་ཡག་གི་ད་ག་རེ་ཟེར་དགོས་རེད། དེ་རྣམ་དཔྱོད་དེ་ཡོད་རེད། འོ་དེ། དེ་ཡང་སང་ཁོང་གིས་དེ་ནི་རང་བཞིན་མཐོང་བའི་གང་ཟག་ནི་དེ་མ་ཐག་ཏུ་གནས་ལུགས་མཐོང་བར་ངེས་པ་ཡིན་ཞིང་། དེ་ལྟ་བུའི་གང་ཟག་དེ་ནི་འཁོར་ལོ་རལ་གྲི་དང་བཅས་ཏེ་གཡུལ་ངོར་ཞུགས་བཞིན་ཡོད་ཀྱང་དེ་མ་ཉིད་དུ་གྲོལ་བར་འགྱུར་བ་ཡིན་ནོ། ནི་ཚིག་འདི་དཔེ་སྙིང་རྗེ་བོ་ཡོད་རེད། ང་ལ་མཚོན་ན་ནི་ཚིག་འདི། འཁོར་ལོ་རལ་གྲི་དགྲ་སྟ་ཟེར་ན་སྔོན་ཆད་ཀྱི་གཡུལ་དུ་ཞུགས་པའི་སྐབས་ཀྱི་གོ་ཆ་གོ་ལག་གི་མིང་རེད་བ། དཔེར་ན་གླང་པོ་ཆེའི་སྣ་ལ་ཤིང་འཁོར་ལོ་བཏགས་པའམ། གང་ལྟར་ཡང་དེ་འདྲའི་འཁོར་ལོ་དང་ཡང་ན་རལ་གྲི་ཐོགས་ནས་དེ་ནི་གཡུལ་ངོ་ལ་ཞུགས་པ་དེ་ལྟ་བུའི་ཤིན་ཏུ་དེ་གི་ཛ་དྲག་པོའི་གནས་སྟངས་ཅིག་གི་འོག་ན་ཡོད་ན་ཡང་སེམས་ཀྱི་ངོ་བོ་རྗེན་ཅེར་དུ་མཐོང་གནས་ལུགས་ཀྱི་ངང་དེ་དང་མ་བྲལ་བར་ཡོད་མཁན་དེ་ཚོ་ཕྱིའི་སུ་ཙམ་འཇིགས་ཀྱང་དངངས་སྐྲག་མེད་ཟེར་བ་ལྟ་བུ་དེ་འདྲའི་ཅིག་གི་ཐོག་ནས་ནི་མདོར་ན། ཁོ་རང་གྲོལ་བ་དེ་གྲོལ་འགྲོ་གི་རེད། འཇིག་རྟེན་འདི་ག་འདྲ་ཅིག་ཅིག་གི་དེ་གནམ་ས་ཚང་མ་དེ་ཁ་རལ་སོང་ན་ཡང་ཁོ་འབྲེལ་བ་གང་ཡོད་མ་རེད། དེ་གསུང་གི་ཡོད་ད། དེ་རང་བཞིན་མཐོང་བའི་གང་ཟག་ནི་གནས་ལུགས་མཐོང་ངེས་པ་དང་། དེ་ལྟ་བུའི་གང་ཟག་དེ་འཁོར་ལོ་རལ་གྲི་དང་བཅས་ཏེ་གཡུལ་ངོར་ཞུགས་བཞིན་ཡོད་ཀྱང་དེ་མ་ཉིད་དུ་གྲོལ་བར་གྱུར་པ་ཡིན་ནོ། དེ་གཅིག་རེད། གཉིས་པ་དེ་དཔེར་ན་མདོ་འཇིག་འཛིན་བྱི་དོར་གྱི་སློབ་མ་དེ་འདྲ་ཡོད་རེད་ལབ་གི་ཡོད་རེད། ང་ཚོ་དེ་འདྲ་ཡིན་ད་མི་ཚེ་གང་བོ་བར་དེ་ན་རྒད་པོ་རྒན་ནག་འབྲོག་པ་དེ་འདྲ་ཡིན་པ་ལ་མགོ་ལོག་དང་ད་དེ་ཚོ་ཡོད་རེད་བ། དེ་ནས་ཁོང་གིས་ད་མདོ་འཇིག་འཛིན་བྱི་དོར་གྱི་དོན་གནས་ལུགས་ཀྱི་རྟོགས་པ་ངོ་འཕྲོད་ནས་ང་དེ་གི་གནས་ལུགས་ཀྱི་ངང་དང་བྲལ་མ་མྱོང་གསུང་མཁན་དེ་འདྲ་ཡོད་རེད་ཟེར་བ་རེད། ད་དེ་ལས་སླ་བོ་ད་མ་རེད་དེ། ཡིན་ན་ཡང་རྩ་ཆེན་པོ་ཞིག་རེད་འདུག་ཅེས་ཞེས་བཀའ་གནང་ངོ་། དེ་ནས་དེར་འཁོད་པ་ཚང་མས་བཀའ་བཀོད་ཉན་ནས་ཕྱིར་ཐོན་ཟེར། ད་དེ་ནས་ད་ཡི་གེ་བྲིས་མ་བྲིས་པའི་སྐོར་དེ་སྐབས་རྗེས་མ་ལ་ཞུ་གི་ཡིན། ཨ་ནི་དེ་རིང་དེ་ཡིན། བཀའ་དྲིན་ཆེ། རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས།